ང་ཚོའི་གི་བརྙན་ཐུང་གི་བརྗོད་གཞི་གཙོ་བོ་དེ་ག་རེ་ལབ་པ་ཡིན་ན། ཨ་ནི་དེ་སྔོན་ཉི་མ་ཁ་ཤས་གོང་ལ་ཡ་ཨ་ནི་ད་ལྟ་སི་རི་ཡ་རྒྱལ་ཁབ་ཡོད་རེད་བ། ཁ་ཆེ་རྒྱལ་ཁབ་སི་རི་ཡ། དེའི་གི་ཨ་ནི་སྲིད་འཛིན་བྷ་ཤར་ཨལ་ཨ་སཱད་རེད་བ། ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་སི་རི་ཡ་གི་སྲིད་འཛིན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཁོ་རང་ཨ་ནི་ཉི་མ་ཁ་ཤས་གོང་ལ་ཡ་ཁོ་རང་གི་སྲིད་འཛིན་གྱི་གོ་གནས་ཁོ་རང་དང་ཁོ་རང་གི་པཱ་ལགས་གཉིས་ཀྱིས་ཨ་ནི་དབང་ཆ་སྒེར་གཅོད་བྱས་པའི་གི་ཨ་ནི་སི་རི་ཡ་གི་ད་སྲིད་འཛིན་གྱི་ཨ་ནི་ཅིག་གོ་གནས་ཅིག་ཡོད་རེད་བ། དེ་སི་རི་ཡ་གི་ཨ་ནི་ཅིག་ཁ་གཏད་ཀྱི་ད་ཚོགས་པ་དེ་འདྲ་མང་པོ་ཆགས་བསྡད་ཡོད་རེད། ཚོགས་པ་དེ་ཚོ་ཁ་ཤས་ཡང་དེ་ཅིག་དྲག་སྤྱོད་སྤེལ་མཁན་འདྲ་བོ་བྱས། ཁ་ཤས་ཡང་དངོས་གནས་དྲང་གནས་ཅིག་ཡང་སོ་སོ་གི་རང་དབང་དང་དེ་འདྲ་ལ་རྩོད་མཁན་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ཡ་དེ་འདྲའི་གི་ད་ཚོགས་པ་ད་ལྟ་HTS ལབ་ཡ་དེ་ཨ་ནི་ཅིག་ག་ཚོད་རེད། ཁོ་རང་ཚོ་ཨ་ནི་ག་ལེ་ག་ལེ་དུ་སླེབས་ཚེ་ཨ་ནི་སི་རི་ཡ་གི་གཞུང་ད་ལྟ་ཨ་སཱད་ཀྱི་གཞུང་ཅིག་ཡོད་རེད་བ། དེ་ཨ་ནི་མགོ་རྟིང་སློག་བྱས་ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་སྲིད་འཛིན་ཨ་སཱད་ཁོ་རང་ཨུ་རུ་སུ་ལ་ཡ་ཕར་བཙན་བྱོལ་འགྲོ་དགོས་པ་གི་གནས་སྟངས་དེ་འདྲ་ཞིག་ཆགས་རེད་བ། དེ་ཡིན་དུས་ཙམ་པ་ཡ་དེ་རིང་གི་ཨ་ནི་བརྙན་ཐུང་དེ་འདི་གང་ཆགས་ཀྱི་འདུག་རེད་བ། སྤྱིར་བཏང་སི་རི་ཡ་གི་ཨ་ནི་ཅིག་གནས་ཚུལ་ཅིག་ཡོད་རེད་བ། དེ་ཏིས་ཅིག་ག་ཚོད་རེད། མགོ་རྙོག་པོ་ཅིག་ཡོད་རེད་བ། གང་ཡིན་ཟེར་ན་དེའི་གི་ཨ་ནི་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་མ་ཤེས་པ་ཡིན་ན་ཨ་ནི་ད་ལྟ་སི་རི་ཡ་གི་ནང་ལོགས་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། དེ་ཨ་ནི་མགོ་ཚོས་ཡ་ཏིས་ཅིག་ཁག་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་ང་རང་ཅིག་ལོ་རྒྱུས་མཁས་པ་དང་དེ་འདྲའི་ཞེ་པོ་ཅིག་མ་རེད་དེ་རེད་བ། ད་ག་ནང་བཞིན་ང་རང་གི་སོ་སོ་གི་སློབ་སྦྱོང་དེ་འདི་གང་བྱས་ཡོད་མ་རེད་དེ། ཡིན་པ་ནི་ད་སྔ་མ་དང་ནི་ཏིས་ཅིག་དོ་སྣང་འདྲ་བོ་ཅིག་གསར་འགྱུར་འདྲ་བོ་དེ་འདྲ་ཉན་བསྡད་ཡོད་རེད་བ། དེ་ཡིན་དུས་རྣམ་པ་ཚོ་ལ་ཡ་དེ་རིང་ཨ་ནི་ངས་ཅིག་ག་ཚོད་རེད། ད་གནས་ཚུལ་དེ་ཚོ་གང་ཐུབ་ཐུབ་ཀྱིས་ནི་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་གོ་བ་ལེན་ཐུབ་ཡ་རེད་བ། གསལ་བཤད་བྱེད་ཐུབ་ཡ་དེ་འདྲས་ཀྱི་ཨ་ནི་ཐབས་ཤེས་བྱེད་ཀྱི་ཡིན་རེད་བ། ད་ད་ལྟ་སི་རི་ཡ་གི་ཨ་ནི་ཅིག་གནས་སྟངས་དང་ཨ་ནི་ཅིག་གནས་ཚུལ་དེ་ཨ་ནི་ཅིག་རྙོག་དྲ་ཚ་བོ་ཡིན་པའི་གི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ལོ་མང་པོ་གོང་ནས་ཨ་ནི་སི་རི་ཡ་གི་གཞུང་དེ་བརྟན་པོ་ཞེ་དྲག་ཡོད་མ་རེད། གཞུང་བརྟན་པོ་མེད་པའི་རྒྱུ་མཚན་གཅིག་རེད། གཉིས་པ་དེ་ལ་ཡ་ཨ་ནི་ཅིག་སི་རི་ཡ་གི་ཨ་ནི་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་རེད། མཐུན་སྒྲིལ་མེད་པ་བྱས། ཨ་ནི་སི་རི་ཡ་དེ་ཨ་ནི་ཅིག་ཚོགས་པ་དེ་འདྲས་རེད་བ། དེ་འདྲ་མང་པོ་གིས་ཨ་ནི་ཅིག་དུམ་བུ་དུམ་བུ་བྱས་ནས་འཇུས་བཞག་ཡོད་རེད་བ། ད་ས་ཆ་མང་ཆེ་བ་དེ་ཨ་ནི་སི་རི་ཡ་གི་གཞུང་ད་ལྟ་ཨ་སཱད་ཀྱི་གཞུང་ཅིག་ཡོད་རེད་བ། འདི་གིས་ཟིན་བསྡད་ཡོད་རེད་བ། དེ་མིན་པ་ཨ་ནི་ས་ཆ་མང་པོ་ཅིག་ཨ་ནི་ཚོགས་པ་དེ་འདྲས་གཞན་པ་དེ་འདྲས་ཀྱིས་ཟིན་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་གནད་དོན་དང་པོ་དེ་གཞུང་བརྟན་པོ་མེད་པ་བྱས། གཉིས་པ་དེ་ཨ་ནི་སི་རི་ཡ་དེ་ཨ་ནི་འཛིན་སྐྱོང་བྱས་ཏེ་ཨ་ནི་གཞུང་གཅིག་ཡོད་རེད་དེ། ཡིན་པ་ཡིན་ན་ལ་དེ་ལ་ཡ་ཨ་ནི་ཡང་ཁ་གཏད་ལངས་མཁན་གྱི་ཨ་ནི་སི་རི་ཡ་གི་ས་ཆ་ཁ་ཤས་ཁ་ཤས་ལ་ཡང་ཅིག་ཚོགས་པ་གཞན་པ་གི་དབང་སྒྱུར་བྱས་བྱས་བསྡད་རྒྱུ་དེ་འདྲས་ཡོད་པ་དེ་འདྲས་རེད། དེ་ནི་གསུམ་པ་དེ་ལ་ཡ་ཨ་ནི་ཕྱིའི་རྒྱལ་ཁབ་དེ་འདྲས་ཀྱིས་ཡང་ཅིག་སི་རི་ཡ་ནང་ལོགས་ལ་ཡ་གནོན་ཤུགས་སྤྲད་ཡོད་རེད། ད་གནོན་ཤུགས་སྤྲད་སྟངས་དེ་ག་འདྲ་ལབ་ན་ཁོ་རང་ཚོས་ཁ་ཐུག་ཨ་ནི་ཅིག་གནོན་ཤུགས་སྤྲད་ཐུབ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡ་ཁོ་ཚོས་ཀྱིས་ཨ་ནི་ད་ལྟ་སི་རི་ཡ་ནང་ལོགས་ལ་ཡ་ཨ་ནི་མཐུན་སྒྲིལ་མེད་རྒྱུ། ཨ་ནི་ཚོགས་པ་འདྲ་མི་འདྲ་ཆགས་བསྡད་ཡོད་རེད་བ། གཞུང་གཅིག་བྱས་ཨ་ནི་དེའི་མཉམ་དུ་ཡ་ཨ་ནི་ས་ཆ་ཁ་ཤས་ཁ་ཤས་ཨ་ནི་ཅིག་ཚོགས་པ་དེ་འདྲའི་ཁ་ཤས་ཀྱིས་ཟིན་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཚོགས་པ་དེ་ཚོ་དང་གཞུང་བར་ལ་ཡ་ཨ་ནི་མཐུན་གྱི་ཡོད་མ་རེད། རེད་བ། དེ་ཡིན་དུས་ཙམ་པ་ཡ་ཚོགས་པ་དེ་ཚོ་ལ་ཡ་ཨ་ནི་རྒྱལ་ཁབ་མ་འདྲ་མ་འདྲ་བ་གིས་ཨ་ནི་དམག་ཡིན་ན་རེད། དཔལ་འབྱོར་ཡིན་ན་རེད། དེ་འདྲའི་གི་རྒྱབ་སྐྱོར་བྱས་བྱས་ཨ་ནི་སི་རི་ཡ་གི་གཞུང་ཨ་སཱད་ཀྱི་གཞུང་དེ་ལ་ཡ་ཨ་ནི་ཅིག་ངོ་རྒོལ་བྱས་ཡིན་ན་རེད། ཨ་ནི་ཨ་སཱད་གཞུང་དེ་ནི་མར་རིལ་ཡ་གི་ཨ་ནི་ཅིག་ཐབས་ཤེས་བྱས་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཡ་ད་རྒྱུ་མཚན་གཞན་པ་མང་པོ་ཡོད་རེད་དེ། ཡིན་པ་ནི་ལ་གཙོ་བོ་རྒྱུ་མཚན་འདི་གསུམ་ལ་བརྟེན་ནས་ཨ་ནི་ཅིག་སྔ་མ་ནས་བྱས་ནས་ཨ་ནི་ད་ལྟ་བར་དུ་རོ། ཨ་ནི་སི་རི་ཡ་ནང་ལ་ག་དུས་ཡིན་པ་ན་ལ་ཞི་བདེ་ལྷིང་འཇགས་མེད་པ། ག་དུས་ཡིན་པ་ན་ལ་ཨ་ནི་དམག་རྒྱབ་སྟེ་ཨ་ནི་དམག་རྒྱབ་ཞི་བདེ་ལྷིང་འཇགས་མེད་དེ་འདྲ་བྱས་པ་ཡིན་ན་དཔལ་འབྱོར་ཡག་པོ་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡ་ད་དཔལ་འབྱོར་ཡག་པོ་མ་ཡོང་ན་མི་མང་ལ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ལོ་མང་པོ་ཅིག་ཨ་ནི་སི་ཝིལ་ཝར་ནང་ནས་ནང་འཁྲུག་རྒྱབ་དེ་འདྲ་བྱས། ཨ་ནི་དཔལ་འབྱོར་ཉམས་དེ་འདྲ་བྱེད་དུས་ཙམ་པ་ཡ་སི་རི་ཡ་གི་ཨ་ནི་མི་སེར་དཀྱུས་མ་དེ་ཚོ་ལ་ཡ་ཨ་ནི་དཀའ་ངལ་མང་པོ་འཕྲད་ཡ་ཅིག་ཡོད་རེད་བ། གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་འདིའི་རྣམ་པ་ཚོ་ལ་ཡ་ཨ་ནི་དེ་རིང་གི་བརྙན་ཐུང་གི་ད་ཁ་སོ་རེད། ད་ཨིན་ཊྲོ་ཌག་ཤན་ལ་རེད་བ། སྔོན་བརྗོད་འདྲ་བོ་དེ་འདྲ་འདྲ་བོ་ཅིག་རེད། སྤྱིར་བཏང་ངས་ཀྱི་ཨ་ནི་སི་རི་ཡ་གི་གནའ་སྔ་མོའི་གི་ལོ་རྒྱུས་ནས་བྱས་ནས་ཅིག་འགོ་བཙུགས་དགོས་བསམ་ས་ཡིན་པ་ནི་ལ་ད་བརྙན་ཐུང་རིང་པོ་ཆགས་འགྲོ་ས་རེད་བ། དེ་ཡིན་དུས་ཙམ་པ་ཡ་ད་སྔ་མ་ཡ་ཨ་ནི་ཅིག་འཛམ་གླིང་ནང་ལོགས་ལ་ཡ་རྒྱལ་རྒྱུད་དེ་འདྲའི་སྟོབས་ཆེན་པོ་དེ་འདྲ་མང་པོ་བྱུང་ཡོད་རེད་བ། དཔེར་ན་བྱས་ན་དེ་སྔོན་ངས་ཀྱི་ར་ཏན་ཊ་ཊ་ཁོ་རང་གི་ལོ་རྒྱུས་བཤད་པའི་སྐབས་སུ་ཡ་ཨ་ནི་པར་ཤི་ཡ་གི་ཨ་ནི་ལོ་རྒྱུས་འདྲ་བོ་དེ་འདྲ་འདྲ་བོ་ཅིག་རྣམ་པ་ཚོ་ལ་ཡ་བཤད་ཡོད་རེད་བ། དེ་ཡིན་དུས་པར་ཤི་ཡན་གྱི་རྒྱལ་རྒྱུད་ད་ནང་བཞིན་འདི་རྗེས་ལ་ཡ་ཨ་ནི་ཅིག་ཁ་སོ་རེད། ཨ་ལེག་ཛན་ཌར་གྱི་ཨ་ནི་དེ་འདྲའི་གི་ཡང་དབང་སྒྱུར་བྱེད་རྒྱུ། དེ་རྗེས་ལ་ཡ་རོ་མན་ཨེམ་པ་ཡར། དེ་རྗེས་ལ་ཡ་ཨ་ནི་ཨོ་ཊོ་མན་རྒྱལ་རྒྱུད་ལ་ནི་ད་རོ་མན་ཨེམ་པ་ཡར་དེ་རོ་མན་ཨ་ནི་ཡེ་ཤུ་གི་ཨ་ནི་རྒྱལ་རྒྱུད་དེ་ཨ་ནི་ཨོ་ཊོ་མན་གྱི་རྒྱལ་རྒྱུད་ཀྱིས་ད་ཕམ་བཅུག་རེད་བ། ད་ད་ལྟ་གི་ཨ་ནི་ཨོ་ཊོ་མན་གྱི་རྒྱལ་རྒྱུད་ལབ་ན་འགྲིག་གི་འདུག་འདི་གི་ད་ད་ལྟ་ས་ཆ་དེ་ཨ་ནི་ད་ལྟ་ཏར་ཀི་ཆགས་བསྡད་ཡོད་རེད་བ། ད་དཔེར་ན་རོ་མན་གྱི་རྒྱལ་རྒྱུད་ཅིག་ཡོད་རེད་བ། རོ་མན་ཨེམ་པ་ཡར་གྱི་དེ་ད་ལྟ་ཨི་ཊ་ལི་ཆགས་བསྡད་ཡོད་རེད་བ། དེ་འདྲ་བོ་ཅིག་རེད། ད་མདོར་ན་ཨ་ནི་ཁ་ཆེ་གི་ས་ཆ་དང་ཡོ་རོབ་ཀྱི་ས་ཆ་མང་པོ་ཅིག་ཨ་ནི་ཨོ་ཏོ་མན་གྱི་རྒྱལ་རྒྱུད་ཀྱི་མངའ་འོག་ལ་བསྡད་ཡོད་རེད་བ། དེ་ནས་དམག་ཆེན་དང་པོ་ཚར་བའི་རྗེས་ལ་ཡ་ཨ་ནི་ཅིག་ཨོ་ཏོ་མན་གྱི་རྒྱལ་རྒྱུད་ཀྱི་ཨ་ནི་དབང་ཐང་དེ་ཉམས་དེ་འདྲ་བྱེད་དུས་ཙམ་པ་ཡ་ཨ་ནི་League of Nation ལབ་ཡ་ཞིག་འདུག་བ། ད་League of Nation ལབ་ཡ་དེ་ག་འདྲ་འདྲ་བོ་ལབ་ན་ཁོང་ཚོའི་གི་ལས་ཀ་བྱེད་སྟངས་དེ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས། དེང་སང་ང་ཚོའི་གི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཡོད་རེད་བ། དེ་གི་ལས་ཀ་བྱེད་སྟངས་འདྲ་བོ་བྱེད་ཀྱི་ཡོད་རེད་བ། ད་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་དེ་དུས་ཡོད་མ་རེད་བ། དམག་ཆེན་དང་པོ་སྐབས་དུ་བ་ལ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ལབ་ཡ་ཅིག་ཡོད་མ་རེད་བ། དེ་དུས་ཀྱི་ནི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཀ་བྱེད་སྟངས་འདྲ་བོ་བྱེད་ཀྱི་འདུག་བ། ད་League of Nation ལ་རྒྱལ་ཁབ་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་League of Nation གིས་ག་རེ་ཐག་ཆོད་འདུག་ལབ་པ་ཡིན་ན། ཨ་ནི་དམག་ཆེན་དང་པོ་འདུག་ཚར་བ་དང་ཡ་ཁ་ཆེ་གི་ད་ལྟ་ཨ་རབ་ཀྱི་རྒྱལ་ཁབ་དེ་ཚོ་མང་ཆེ་ཤོས་ཀྱི་ཁོ་རང་གི་མངོན་འདོད་དེ་ག་རེ་འདུག་ལབ་པ་ཡིན་ན། ཨ་ནི་ཁ་ཆེ་གི་རྒྱལ་ཁབ་ད་ལྟ་སི་རི་ཡ་དང་ཨི་རག་དང་ཨ་ནི་ཨི་ཇིབ་དང་དེ་ཚོ་མང་པོ་ཅིག་ཡོད་རེད་བ། དེ་ཚོ་ཚང་མ་རྒྱལ་ཁབ་གཅིག་ཨ་ནི་ཅིག་བཟོ་ཐུབ་ཡ་གི་ཁོ་རང་ཚོ་གི་མངོན་འདོད་དེ་འདྲ་འདྲ་བོ་ཅིག་རེད་འདུག་བ། ཡིན་པ་ཡིན་ནའི་ལས་ཨ་ནི་League of Nation གིས་ཨ་ནི་དེ་ཨ་ནི་ཅིག་བགོ་བཤའ་དེ་འདྲ་རྒྱག་བྱས་ཨ་ནི་ད་ལྟ་དེ་ད་ལྟ་སི་རི་ཡ་ཅིག་རེད་བ། དེ་ཨ་ནི་ཧྥ་རན་སི་གི་ཨ་ནི་འོག་ལ་ཡ་སླེབས་ཡ་གི་གནས་སྟངས་དེ་འདྲ་བྱུང་ཤག་རེད་བ། ད་འདི་བགོ་བཤའ་རྒྱག་ཡོད་མེད་དེ་རྣམ་པ་ཚོས་ཀྱི་ད་ལྟ་ཨ་ཧྥི་རི་ཀ་ཡིན་ན་འདྲ་འདུག་ཨ་ནི་ད་ག་ནང་བཞིན་ཁ་ཆེ་གི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་འདུག་ས་ཁྲ་མར་བལྟ་བ་ཡིན་ན། ཨ་ནི་ས་ཁྲ་དེ་ཚོ་དཔེ་ཁོ་རང་ཁ་ཐུག་ཏུ་གཏུབ་རྒྱུ་དེ་འདྲ་མང་པོ་ཅིག་རྣམ་པ་ཚོས་ཀྱི་མཐོང་ཡ་ཡོང་གི་རེད། དེ་ཡིན་དུས་ཙམ་པ་འདི་ཨ་ནི་ཁོ་རང་བར་ལ་ཡ་བགོ་བཤའ་རྒྱབ་དེ་འདྲ་ཞིག་ཨ་ནི་ཁ་ཐུག་ཁ་ཐུག་ཏུ་ས་ཁྲ་ཚང་མ་ཐིག་ཁ་ཐུག་གཏུབ་རྒྱུ་དེ་འདྲ་ཆགས་འདུག་བ། ད་མདོར་ན་ཨ་ནི་སི་རི་ཡ་དེ་ཨ་ནི་ཧྥ་རན་སི་གི་མངའ་འོག་ལ་ཡ་ཆགས་ཡ་གི་གནས་སྟངས་དེ་འདྲ་ཆགས་ཤག་འདི་རྗེས་ལ་ཡ་ཨ་ནི་ག་ལེ་ག་ལེ་ཨ་ནི་སྤྱི་ལོ་1920 ནས་30 བར་དུ་བ་ལ་ཡ་ཨ་ནི་སི་རི་ཡ་གི་མི་མང་ནང་ལོགས་ལ་ཡ་ཧྥ་རན་སི་གི་ཨ་ནི་ཅིག་ག་ཚོད་རེད། ད་སི་རི་ཡ་ནང་ལོགས་ལ་ཡ་དབང་བསྒྱུར་བྱས་ཡ་ཅིག་རེད་བ། དེ་ལ་ཡ་ཨ་ནི་མ་འདོད་པའི་རྣམ་འགྱུར་སྟོན་ཡ་དང་དེ་འདྲ་འགོ་བཙུགས་འདུག་བ། དེ་ནས་སྤྱི་ལོ་1941ལོ་ལ་ཡ་ཨ་ནི་ཅིག་སི་རི་ཡ་ནང་ལོགས་ལ་ཡ་ཨ་ནི་ཧྥ་རན་སི་གི་ཨ་ནི་དབང་འཛིན་བྱས་ཡ་ཅིག་རེད་བ། དེ་ལ་ཡ་ཨ་ནི་ཅིག་ད་སྐད་འབོད་རྒྱག་ཡ་ན་རེད། ཨ་ནི་ངོ་ལོག་རྒྱག་ཡ་ན་རེད། དེ་འདྲ་བྱས་ཡ་གི་གནས་སྟངས་དེ་འདྲ་ཞིག་བྱུང་འདུག་བ། དེ་ནས་སྤྱི་ལོ་1946ལོ་ལ་ཡ་ཨ་ནི་ཧྥ་རན་སི་གིས་སི་རི་ཡ་ལ་ཡ་ཨ་ནི་རང་བཙན་སྤྲད་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་ཤག་ད་སི་རི་ཡ་ལ་ཡ་ཨ་ནི་ཧྥ་རན་སི་གི་རྩ་ནས་ད་རང་བཙན་རག་རེད་བ། ཡིན་པ་ཡིན་ན་ལས་ཨ་ནི་ངས་གོང་དུ་ཞུ་བ་ཞིག་སོང་། ཨ་ནི་སི་རི་ཡ་གི་གཞུང་དེ་ཨ་ནི་ག་དུས་ཡིན་ན་ཅིག་བརྟན་པོ་མེད་སྐྱོ་འགྲོ་དེ་འདྲ་རུ་ཅིག་ཆགས་བསྡད་ཡོད་རེད་བ། ཡིན་དུས་ཙམ་པ་ཡ་ཨ་ནི་འགོ་ཁྲིད་ཅིག་ཡར་སླེབས་པ་ཡིན་ན་དེ་རྗེས་ལ་ཡ་ཨ་ནི་འགོ་ཁྲིད་དེ་ལ་ཡ་ཡང་ཅིག་འགོ་ཁྲིད་གཞན་པ་ཅིག་གིས་ཨ་ནི་ཅིག་དམག་མི་དེ་འདྲ་བཏང་དེ་འདྲ་བྱས་བྱས་ཡང་གོ་གནས་འཕྲོག་ཡ་འགྲོ་དང་། དེ་རྗེས་ལ་ཡང་འགོ་ཁྲིད་གཞན་པ་ཅིག་སླེབས་བྱས་དེ་འདྲ་བྱས་བྱས་ད་དབང་ཆ་གི་ཆེད་དུ་ཡ་ཨ་ནི་ཅིག་འགོ་ཁྲིད་ཕན་ཚུན་བར་ལ་ཡ་ཕར་ཚུར་རི་རི་རྩེ་ཡ་འབྱོར་བ་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ནས་སྤྱི་ལོ་1963ལོ་ལ་ཡ་ཨ་ནི་ད་ལྟ་བྷ་ཐིས་པར་ཊི་ལབ་ནི་རེད་བ། བྷ་ཐི་གི་ཨ་ནི་ཅིག་ཆབ་སྲིད་ཚོགས་པ་དེ་འདྲ་ཞིག་འདུག་རེད་བ། ད་འདི་ཆབ་སྲིད་ཚོགས་པ་དེ་སྤྱིར་བཏང་སི་རི་ཡ་ནང་ལོགས་ལ་གཅིག་པོ་མ་རེད་རེད་བ། ཨི་རག་ཡོད་རེད་བ། ཨི་རག་ད་ལྟ་རྣམ་པ་ཚོས་ཀྱི་ད་ལྟ་ས་དམ་ཧུ་སིན་ཧ་གོ་ཡོད་ཀྱི་རེད་བ། རང་ཡིན་པ་ཡིན་ན་ལས་ཨ་ནི་ད་ལྟ་བྷ་ཐི་གི་ཆབ་སྲིད་ཚོགས་པ་ཅིག་རེད་བ། དེ་འདྲ་རེད་འདུག་བ། དེ་དུས་ཀྱི་ཨ་ནི་སི་རི་ཡ་དེ་ལས་ཨ་ནི་ལོ་1963ལོ་ལ་ཡ་ཨ་ནི་བྷ་ཐི་གི་ཆབ་སྲིད་ཚོགས་པ་ཅིག་རེད་བ། དེ་གིས་ཨ་ནི་སི་རི་ཡ་ཨ་ནི་དབང་བསྒྱུར་བྱས་ཅིག་རེད་བ། དེ་འདྲས་འགོ་བཙུགས་ཤག་ད་བྷ་ཐི་གི་ཁོ་རང་གི་ད་ལངས་ཕྱོགས་ལབ་ན་འགྲིག་འདུག་འདི་ག་རེ་འདུག་ལབ་པ་ཡིན་ན་ཨ་ནི་ཆོས་དང་ཨ་ནི་ཆབ་སྲིད་གཉིས་ཨ་ནི་ཅིག་ཐ་དད་བྱས་ནས་ཨ་ནི་ཅིག་འཛིན་སྐྱོང་བྱེད་དགོས་ཡ་གི་དེ་འདྲས་ལ་ཡིད་ཆེས་བྱེད་ཀྱི་འདུག་བ། ད་ནང་བཞིན་ཨ་ནི་ཁོ་རང་གི་ཨ་ནི་ཕུགས་འདུན་ལབ་ན་འགྲིག་འདུག་ཁོ་ཚོའི་གི་རེ་བ་དེ་ག་རེ་འདུག་ལབ་པ་ཡིན་ན་ཨ་ནི་ཨ་རབ་ཀྱི་ད་ལྟ་དེ་མི་ཌལ་ཨིསྟ་ལབ་རེད་བ། དེའི་གི་རྒྱལ་ཁབ་ད་ལྟ་གོང་དུ་ཞུ་བ་ཞིག་སོང་། ཨི་ཇིབ་འདྲ་བོ་དང་ཨ་ནི་ཨི་རག་དང་ཨ་ནི་ད་ལྟ་སི་རི་ཡ་དང་ཁོ་རང་ཚོ་ཨ་ནི་རྒྱལ་ཁབ་འདི་འདྲ་ཁ་ཤས་ཡོད་རེད་བ། དེ་ཚོ་ཨ་ནི་རྒྱལ་ཁབ་གཅིག་བྱས་ཡ་གི་ཨ་ནི་ཁོ་རང་ཚོ་གི་ད་དམིགས་ཡུལ་འདྲ་བོ་དེ་འདྲ་རུ་བྱེད་འདྲ་འདུག་བ། དེ་ནས་སྤྱི་ལོ་1970ལོ་ལ་ཡ་ཨ་ནི་དེའི་གི་ད་ལྟ་བྷ་ཐི་གི་ཨ་ནི་ཆབ་སྲིད་ཚོགས་པའི་ནང་ལོགས་ཀྱི་ཨ་ནི་དམག་དཔོན་ད་ལྟ་ཧ་ཧྥེཛ་ཨལ་ཨ་སад ལབ་ཡ་ཞིག་འདུག་བ། ཁོ་རང་གིས་ཨ་ནི་ཅིག་སི་རི་ཡ་དེ་ད་དབང་བསྒྱུར་བྱས་འབྱོར་བ་དེ་འདྲ་འགོ་བཙུགས་ཤག་རེད་བ། དེ་ཡིན་དུས་ད་ཁོ་རང་གིས་ཨ་ནི་སི་རི་ཡ་དེ་དབང་བསྒྱུར་བྱས་འགོ་བཙུགས་པ་ནས་བྱས་ནས་ཁོ་རང་ལ་ཡ་ཁ་གཏད་ལངས་མཁན་དེ་ཚོ་ལ་ཡ་ཨ་ནི་ཅིག་ཁོ་རང་གིས་དྲག་སྤྱོད་སྤེལ་ཡ་ན་རེད། རྡུང་རྡེག་བཏང་ཡ་ན་རེད། བཙོན་ཁང་བཅུག་ཡ་ན་རེད། དེ་འདྲའི་གནས་སྟངས་དེ་འདྲ་བྱུང་འདུག་བ། ད་ནང་བཞིན་ཁོ་རང་གིས་ཨ་ནི་རྒྱལ་ཁབ་རེད་བ། སི་རི་ཡའི་རྒྱལ་ཁབ་ཀྱི་དམག་འབྱོར་བ་འདི་གང་ཟག་ཨ་ནི་ཁོ་རང་གིས་ད་དབང་ཆ་གང་ཟག་འཇུ་ཡ་འབྱོར་བ་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ཁོ་རང་སྐབས་སུ་ཡ་སྤྱིར་བཏང་དེ་སྔོན་ཨ་ནི་ལོ་མང་པོ་གོང་ལ་ཡ་སི་རི་ཡ་དེ་ཨ་ནི་གཞུང་བརྟན་པོ་མེད་རྒྱུ་དེ་འདྲའི་ཞིག་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། ཁོ་རང་སླེབས་ནས་ཕྱིན་ནས་ཨ་ནི་གཞུང་དེ་ཏོག་ཙམ་བརྟན་པོ་ཆགས་ཡ་འབྱོར་བ་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ཡིན་པ་ཡིན་ན་ལས་གཞུང་དེ་བརྟན་པོ་རེད་དེ། མི་མང་ནང་ལོགས་ལ་ཡ་ཨ་ནི་རང་དབང་མེད་པ། མི་མང་ནང་ལོགས་ལ་ཡ་ཨ་ནི་ད་ལྟ་ཧ་ཧྥེཛ་ཨལ་ཨ་སад ཁོ་རང་ལ་ཡ་ཨ་ནི་ཅིག་སྐྱོན་བརྗོད་བྱེད་ཆོག་ཡ་མེད་པ། ད་ནང་བཞིན་མི་མང་ནང་ལོགས་ལ་རང་དབང་མེད་པ་དང་དེ་འདྲས་ཀྱི་ཨ་ནི་ག་དུས་ཡིན་པ་ཡིན་ན་ལས་མི་ཚང་མ་ཞེད་སྣང་ཨ་ནི་བྱས་ནས་བསྡད་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་འདུག་བ། དེ་ནས་ཨ་ནི་ད་ལྟ་སྲིད་འཛིན་ཧ་ཧྥེཛ་ཨལ་ཨ་སад་ཡོད་རེད་བ། ཁོ་རང་ལ་ཡ་ཨ་ནི་ཅིག་ག་ཚོད་རེད། ངོ་རྒོལ་རྒྱག་མཁན་དེ་འདྲའི་ཚོགས་པ་ཅིག་བྱུང་ཤག་རེད་ བ། ཚོགས་པ་དེ་གི་མིང་ལ་ཡ་ད་ལྟ་Muslim Brothers ལབ་འདུག་བ། ཁོ་རང་གི་ག་ལབ་འདུག་ལབ་པ་ཡིན་ན་ཨ་ནི་ཧ་ཕིས་ཨལ་ཨ་སཱད་ཁོ་རང་གིས་ཨ་ནི་ཅིག་འཛིན་སྐྱོང་བྱེད་དུས་ཙམ་པ་ཡ་སི་རི་ཡ་ནང་ལ་ཡ་ད་དབྱེ་འབྱེད་འདྲ་བོ་དེ་འདྲ་མང་པོ་བྱེད་ཀྱི་འདུག་ལབ། ཁོ་རང་གིས་ད་ཧ་ཕིས་ཨལ་ཨ་སཱད་ལ་ཡ་ཨ་ནི་ཅིག་ངོ་ལོག་རྒྱག་ཡ་ནི་རེད། དེ་འདྲ་བྱས་འགོ་བཙུགས་འདུག་བ། དེ་ནས་ཨ་ནི་ཕྱི་ལོ་1970་ནས་80་བར་དུ་བ་ལ་ཡ་ཨ་ནི་ད་ལྟ་Muslim Brothers ལབ་ཡ་གི་ད་ཁོ་རང་གི་ཚོགས་པ་དེ་གི་ཨ་ནི་ཅིག་ག་ཟེར་རེད། ད་ལྟ་བཱཐ་གི་ཆབ་སྲིད་ཚོགས་པའི་གི་ཨ་ནི་མི་དེ་འདྲ་ཨ་ནི་ཁོ་རང་གི་ཨ་ནི་ལྐོག་གསོད་བཏང་ཡ་ནི་རེད། ད་ནང་བཞིན་ཨ་ནི་ཅིག་གཞུང་གི་ཨ་ནི་ཅིག་ཡིག་ཚང་ཡིན་ན་རེད། དེ་ཚོ་ནང་ལ་ཡ་གཏོར་སྐྱོན་བྱས་ཡ་ནི་རེད། དེ་འདྲ་བྱས་འགོ་བཙུགས་འདུག་བ། དེ་ཡིན་དུས་ཙམ་པ་ཡ་ད་སི་རི་ཡ་ནང་ལོགས་ཀྱི་ད་ལྟ་ཧ་མ་ལབ་ཡ་གི་ས་ཆ་ཞིག་འདུག་བ། དེ་ལ་ཡ་ཨ་ནི་ད་ལྟ་Muslim Brothers ལབ་ནས་ཁོ་རང་གི་ཨ་ནི་མི་འབོར་ཤོར་བ་དེ་དེ་ཅིག་མང་ང་ཡོད་བ་དེ་འདྲ་གནས་སྟངས་དེ་འདྲ་རེད་འདུག་བ། དེ་ཡིན་དུས་ཙམ་པ་ཡ་དེ་ནས་ཕྱི་ལོ་1982་ལོ་ལ་ཡ་ཨ་ནི་ཁོ་རང་གི་ཨ་ནི་Muslim Brothers གི་ཨ་ནི་ཅིག་ག་ཟེར་རེད། ཧ་མ་ལ་ཡོད་པའི་གི་ད་ལྟ་སི་རི་ཡ་གི་ད་ཧ་ཕིས་ཨལ་ཨ་སཱད་གི་ཨ་ནི་ཅིག་ག་ཟེར་རེད། ད་གཞུང་དེ་ལ་ཡ་ཨ་ནི་ངོ་རྒོལ་བརྒྱབ། ཨ་ནི་ཅིག་གཞུང་གི་ཨ་ནི་ཅིག་ག་ཟེར་རེད། ད་ཡིག་ཚང་དང་དེ་འདྲ་ལོ་ལ་ཡ་ཨ་ནི་ཅིག་ད་དྲག་སྤྱོད་སྤེལ་ཡ་ནི་རེད། གཏོར་བཤིག་བཏང་ཡ་ནི་རེད། དེ་འདྲ་བྱས་འདུག་བ། དེ་ཡིན་དུས་ཙམ་པ་ཡ་དེ་ལ་ཡ་ཨ་ནི་ཧ་ཕིས་ཨལ་ཨ་སཱད་གི་ཨ་ནི་ཅིག་དེ་འདྲའི་གི་ཨ་ནི་ཁོ་རང་ཚོ་ལ་ཡ་དྲག་སྤྱོད་སྤེལ་བ་དེ་ལ་ཡ་ཨ་ནི་ཡ་ལན་སྤྲད་དགོས་ཡ་གི་དེ་འདྲའི་གི་བཀའ་རྒྱ་བཏང་འདུག་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཧ་མ་གི་ཨ་ནི་ས་ཆ་ནང་ལོགས་ལ་ཡ་ཨ་ནི་ད་ལྟ་Muslim Brothers ཁོ་རང་ཚོ་གི་ཨ་ནི་གཞུང་ལ་ཡ་ངོ་རྒོལ་བྱས། ཨ་ནི་དྲག་སྤྱོད་སྤེལ་དེ་འདྲ་བྱས་ཏེ་དེ་མཉམ་དུ་ཡ་ཨ་ནི་མི་མང་ཨ་ནི་སྤུ་གུ་ཨ་མ་ཨ་ནི་དེ་འདྲའི་མང་པོ་ལ་ཡ་ཨ་ནི་གྱོང་རག་ཡ་གི་གནས་སྟངས་དེ་འདྲ་ཆགས་འདུག་བ། མཐའ་མ་དེ་ལ་ཡ་ཨ་ནི་Muslim Brothers ལབ་ནས་དེ་འདྲའི་གི་ད་ཅིག་ཚོགས་པ་ཅིག་ཡོད་རེད་བ། དེ་ཨ་ནི་མེད་པ་ཆགས་ཡ་འདྲ་བོ་དང་དེ་འདྲའི་གི་གནས་སྟངས་དེ་འདྲ་ཆགས་འདུག་བ། ཡིན་པ་འདི་ལས་དེའི་གི་ཨ་ནི་ཅིག་མི་མང་ནང་ལོགས་ལ་ཡ་ཨ་ནི་ག་དུས་ཡིན་པ་འདི་ལས་ཞེད་སྣང་དང་གཉའ་གནོན་དང་ཨ་ནི་ཅིག་གཞུང་ལ་ཡ་ཨ་ནི་དོགས་པ་ཟ་ཡ་འདྲ་བོ་དང་དེ་འདྲའི་གི་བསམ་བློ་དང་ཚོར་བ་དེ་འདྲ་སླེབས་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་དེ་ནས་ཨ་ནི་2000་ལོ་ལ་ཡ་ཨ་ནི་ཧ་ཕིས་ཨལ་ཨ་སཱད་ཁོ་རང་སྤྱིར་བཏང་ནས་ཨ་ནི་ལོ་མང་པོ་ཅིག་ཨ་ནི་ཅིག་གཅིན་སྙི་གི་ན་ཚ་རེད། ད་ནང་བཞིན་ཨ་ནི་ཁོ་རང་ཅིག་སྙིང་གི་ན་ཚ་དེ་འདྲ་ཡོད་པ་དེ་འདྲ་རེད་འདུག་བ། དེ་ཡིན་དུས་ཙམ་པ་ཡ་2000་ལོ་ལ་ཡ་ཨ་ནི་ཁོ་རང་ཅིག་ག་ཟེར་རེད། སྙིང་རྩ་འགག་བྱས་གྲོངས་ཡ་གི་གནས་སྟངས་དེ་འདྲ་བྱུང་ཤག་ད་ཁོ་རང་གྲོངས་ཚར་བའི་རྗེས་ལ་ཡ་ཨ་ནི་ཁོ་རང་གི་བུ་ཨ་ནི་བྷ་ཤར་ཨལ་ཨ་སཱད་ཀྱིས་ཨ་ནི་ཕྱི་ལོ་2000་ལོ་ལ་ཡ་ཨ་ནི་དབང་ཆ་ཟིན་པའི་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་བྷ་ཤར་ཨལ་ཨ་སཱད་ཁོ་རང་ཨ་ནི་སྨན་པ་ཅིག་རེད་འདུག་བ། སྨན་པ་ཡིན་པ་ཅིག་ཁོ་རང་གི་ད་སྨན་གྱི་ཨ་ནི་སློབ་སྦྱོང་དེ་ཕ་གིའི་ལོན་ཌོན་རེད་བ། དབྱིན་ཇི་ལ་ཡ་ཨ་ནི་སློབ་སྦྱོང་བྱས་འདུག་བ། དེ་ཡིན་དུས་ཙམ་པ་ཡ་མི་མང་པོ་ཅིག་གི་སེམས་ནང་ལོགས་ལ་ཨོ་ད་ཁོ་ཨ་ནི་ཅིག་ག་ཟེར་རེད། ནུབ་ཕྱོགས་རྒྱལ་ཁབ་ལ་ཡ་སློབ་སྦྱོང་བྱས་དེ་འདྲ་བྱས་ཡོད་དུས་ཙམ་པ་ཡ་ཨ་ནི་དེང་དུས་ཀྱི་བསམ་བློ་ཡོད་བ། རང་དབང་གི་བསམ་བློ་ཡོད་བ་རེད་བ། ཨ་ནི་ཁོ་རང་གི་པཱ་ལགས་དང་མ་འདྲ་བ་ཨ་ནི་དཔེ་ཅིག་ག་ཟེར་རེད། གུ་ཡངས་ཡོད་པའི་གི་དེ་འདྲའི་གི་མི་མང་ཡིན་ན་རེད། ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡ་ཨ་ནི་ཚོད་དཔག་དེ་འདྲ་བྱས་ཤག་ཡིན་པ་ཡིན་ན་ལས་དེ་ནས་2011་ལོ་ལ་ཡ་ད་ལྟ་Arab Spring ལབ་དེ་འདྲ་ཅིག་བྱུང་ཡོད་རེད་བ། ད་རྣམ་པ་ཚོས་ངེད་ཀྱི་བརྙན་ཐུང་དེ་འདྲ་མང་པོ་བཟོས་ཡོད་རེད་བ། དེའི་ནང་ལོགས་ལ་ཡ་ངེད་ཀྱི་ད་ལྟ་Arab Spring དེ་ག་ལ་ཡ་གནད་དོན་འདྲ་བོ་འགྲེལ་བཤད་འདྲ་བོ་དེ་འདྲ་བརྒྱབ་ཡོད། ད་རྣམ་པ་ཚོས་ཀྱི་བརྙན་ཐུང་གཞན་པ་དེ་ཚོ་གཟིགས་ཡོད་ན་ཨ་ནི་ཅིག་བརྙན་ཐུང་འདི་མང་ཆེ་འདྲ་བོ་ཅིག་ལོ་རྒྱུས་འདྲ་བོ་དང་དེ་འདྲ་རེད་འདུག་བ། དེ་ཡིན་དུས་ལོ་རྒྱུས་འདྲ་བོ་དང་དེ་ཚོ་ཨ་ནི་མང་ཆེ་འདྲ་བོ་ཅིག་ཕན་ཚུན་བར་ལ་ཡ་འབྲེལ་བ་མཐུད་དེ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་གནས་ཚུལ་ཅིག་ཤེས་པ་ཡིན་ན་རྗེས་ལ་ཡ་གནས་ཚུལ་གཞན་པ་ཅིག་ཤེས་པ་ཡིན་ན་འདི་གི་ཨ་ནི་ཅིག་ག་ཟེར་རེད། སོ་སོ་ལ་ཡ་གོ་བ་ལེན་ཡ་དེ་ལས་སླ་བོ་ཆགས་ཡ་འདྲ་བོ་དང་དེ་ཅིག་ཨོ་དེ་དེ་འདྲ་ཅིག་རེད་འདུག་བ་བསམ་པའི་གི་བསམ་བློ་ལེན་ཡ་ཅིག་ཡོད་རེད་བ། དེ་འདྲ་སླེབས་ཀྱི་རེད་བ། དེ་ཡིན་དུས་ཙམ་པ་ཡ་རྣམ་པ་ཚོས་ཀྱི་ངེད་ཀྱི་བརྙན་ཐུང་ད་ལྟ་དེ་ཚོ་ཅིག་གཟིགས་ན་ཡག་པོ་རེད་ཞུ་ཡ་ཡིན་རེད་བ། ད་ཁྱད་པར་མི་འདུག་རེད་བ། ངས་ཡང་བསྐྱར་Arab Spring གི་གནད་དོན་དེ་བཤད་རེད་བ། Arab Spring དེ་ནི་2011་ལོ་ལ་ཡ་ཨ་ནི་སི་རི་ཡ་གཅིག་པོ་མ་རེད། ད་ལྟ་དེ་ཁ་ཆེ་གི་རྒྱལ་ཁབ་མང་པོའི་ནང་ལོགས་ལ་ཡ་མི་མང་ནང་ལོགས་ལ་ཡ་ཨ་ནི་གཞུང་གི་ཨ་ནི་ཅིག་ག་ཟེར་རེད། ད་འཛིན་སྐྱོང་བྱས་དེ་ལ་ཡ་ཨ་ནི་ཅིག་ལྐོག་ཟ་རུལ་སུངས་དང་རང་དབང་མེད་པ་དང་དེ་འདྲའི་གི་གནས་སྟངས་དེ་འདྲ་ཡོད་བ། དེ་འདྲ་བྱས་བྱས་ནི་མི་མང་པོ་གིས་སྐད་འབོད་བརྒྱབ་རེད་བ། ཁ་ཆེ་གི་རྒྱལ་ཁབ་མང་པོ་ནང་ལོགས་ལ་ཡ་གཞུང་ལ་ཡ་སྐད་འབོད་བརྒྱབ་དེ་འདྲ་བྱས་ཡ་གི་ད་ཅིག་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འདི་བར་དུ་ལ་ཨ་ནི་ཅིག་གནས་ཚུལ་གཞན་པ་ཅིག་བཤད་པ་ཡིན་ན་ཨ་ནི་ད་ད་ལྟ་གི་ཁ་ཆེ་གི་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཡ་གནའ་སྔ་མོའི་གི་ཨ་ནི་ཅ་ལག་དེ་འདྲ་ཅིག་ག་ཟེར་རེད། རིན་ཐང་བྲལ་བ་དེ་འདྲ་ཡོད་རེད་བ། འདི་ཚོ་ཨ་ནི་ཅིག་Arab Spring གི་ཨ་ནི་ཅིག་དེ་འདྲའི་གི་མི་མང་ནང་ལ་སྐད་འབོད་བརྒྱབ་དེ་འདྲ་བྱས། རྒྱལ་ཁབ་ཁ་ཤས་ཀྱི་ཨ་ནི་ཅིག་གཞུང་ཨ་ནི་མར་མགོ་ལོག་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་ཆགས་དུས་ཙམ་པ་ཡ་འདི་བར་ལ་ཡ་ཨ་ནི་མི་དེ་འདྲའི་གི་གོ་སྐབས་ལེན་བྱས་དེ་འདྲའི་གི་ད་ཅ་དངོས་དཔེ་རྙིང་པ་རྩ་ཆེན་པོ་དེ་འདྲ་ཡང་རྐུ་མ་རྒྱག་བྱས་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་ནག་ཚོང་རྒྱག་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཡོད་རེད་བ། ད་མདོར་ན་2011་ལོ་ལ་ཡ་Arab Spring དེ་བྱུང་བའི་སྐབས་སུ་ཡ་ཨ་ནི་ཅིག་སི་རི་ཡ་ནང་ལོགས་ལ་ཡིན་པ་ཡིན་ན་ལས་ཨ་ནི་བྷ་ཤར་ཨལ་ཨ་སཱད་ལ་ཡ་སྐད་འབོད་རྒྱག་ཡ་དེ་འདྲ་འགོ་བཙུགས་རེད་བ། དང་པོ་དེ་ལ་ཡ་སྐད་འབོད་རྒྱག་དུས་ཙམ་པ་ཡ་ཨ་ནི་མི་མང་ནང་ལོགས་ལ་ཡ་ཨ་ནི་ཅིག་ཞི་བའི་ངང་ནས་ཨ་ནི་ཅིག་སྐད་འབོད་རྒྱབ་དེ་འདྲ་བྱས་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ཡིན་པ་ཡིན་ན་ལས་ཕྱིས་སུ་ཡ་དེ་ལ་ཡ་ཨ་ནི་ཅིག་བྷ་ཤར་ཨལ་ཨ་སཱད་ཁོ་རང་གིས་ཨ་ནི་དམག་མི་ལ་ཡ་ཨ་ནི་ཅིག་དྲག་སྤྱོད་ཀྱི་དེ་འདྲའི་སྤེལ་ཡ་གི་ཨ་ནི་བཀའ་རྒྱ་བཏང་དེ་འདྲ་བྱེད་དུས་ཙམ་པ་ཡ་དེའི་གི་ཨ་ནི་མི་མང་ནང་ལོགས་ལ་ཡ་ཨ་ནི་སྤྲོ་ལངས་ཡ་ན་རེད། དེ་འདྲ་བྱས་བྱས་ཨ་ནི་དངོས་གནས་ད་ཞི་བའི་གི་སྐད་འབོད་ཅིག་རེད། དེ་ཡིན་པ་ཡིན་ན་ཕྱིས་སུ་ཡ་དེ་ཨ་ནི་ཅིག་ག་ཟེར་རེད། ད་དྲག་པོའི་གི་རང་བཞིན་ ཅིག་ལ་འགྱུར་ཡ་ཅིག་རེད་བ། གནས་སྟངས་དེ་འདྲ་ཆགས་ཤག་དེ་འདྲ་བྱེད་ཡོང་དུས་ཙམ་པ་ཡ་ཨ་ནི་མི་མང་ནང་ལོགས་ལ་ཡ་ཨ་སཱད་ཀྱི་ད་ལྟ་དྲག་སྤྱོད་སྤེལ་རྒྱུ་དེ་ལ་ཡ་མ་དགའ་མཁན་ཡིན་ན་རེད། དེ་ཚོའི་གི་ཨ་ནི་Free Syrian Army ལབ་ནས་པ་འདི་གི་ད་ཅིག་རང་དབང་ལྡན་པའི་གི་ཨ་ནི་སི་རི་ཡན་གྱི་དམག་ལབ་ནས་རེད་བ། དེ་འདྲའི་གི་ད་ཚོགས་པ་དེ་འདྲ་ཞིག་བཙུགས་ཤག་རེད་བ། ད་དེའི་གི་ཨ་ནི་ཅིག་དམིགས་ཡུལ་གཙོ་བོ་དེ་ག་རེ་འདུག་ལབ་པ་ཡིན་ན། ཁོ་རང་ཚོ་གི་ཨ་ནི་བྷ་ཤར་ཨལ་ཨ་སཱད་ཁོ་རང་ཨ་ནི་སྲིད་འཛིན་གྱི་གོ་གནས་ནས་མར་ཕུད་ཡ་དང་། ཅིག་དམངས་གཙོ་དང་དེ་འདྲའི་གི་རང་བཞིན་ཡོད་པའི་གི་ཨ་ནི་སི་རི་ཡ་གི་གཞུང་དེ་འདྲ་ཅིག་ཡོང་ཡ་གི་ཁོ་རང་ཚོ་གི་ད་དམིགས་ཡུལ་དེ་འདྲ་ཅིག་ཟིན་ཤག་རེད་བ། ཡིན་པ་ནས་ལས་ཨ་སཱད་ཀྱི་ཨ་ནི་གཞུང་དང་ཨ་ནི་ད་ལྟ་FSA་བར་ལ་ཡ་ད་ནང་འཁྲུག་རྒྱབ་དེ་འདྲ་བྱས་ནས་ཨ་ནི་ག་ལེ་ག་ལེ་ཨ་ནི་Free Syrian Army ཅིག་རེད་བ། དེའི་ནང་ལོགས་ལ་ཡ་ཨ་ནི་བསམ་བློ་མ་མཐུན་པ་དེ་འདྲ་རེད་བ། ལྟ་བ་མ་མཐུན་པ་དེ་འདྲ། ལངས་ཕྱོགས་མ་མཐུན་པ་དེ་འདྲ་བྱས་བྱས་ཨ་ནི་དེ་ཚོགས་པ་དེ་ག་ལེ་ག་ལེ་ད་ཉམས་རྒུད་བྱས་འགྲོ་དང་། ད་ནང་བཞིན་ཨ་ནི་ཚོགས་པ་དེ་འདྲ་གསར་བ་བཙུགས་ཡ་འགྲོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་འདི་ནང་ལོགས་ལ་ཡ་ངས་གོང་དུ་བརྙན་ཐུང་གི་འགོ་བཙུགས་དུས་ཙམ་པ་ཡ་ལབ་ཡ་དེ་རེད། ཨ་ནི་ཚོགས་པ་འདྲ་མི་འདྲ་ཆགས་ཡ་ཅིག་རེད་བ། ད་ཚོགས་པ་ཁ་ཤས་ཡང་དེ་ཅིག་ག་ཚོད་རེད་ད། ཅིག་དྲག་སྤྱོད་པ་ལབ་ན་དེ་འཇིགས་སྐུལ་རིང་ལུགས་པའི་གི་རང་བཞིན་ཡོད་པ་དེ་འདྲ་ཆགས་བ། ཁ་ཤས་ཡང་ཅིག་འཐབ་རྩོད་ཀྱི་ཨ་ནི་འཐབ་རྩོད་བྱེད་མཁན་གྱི་ཡང་ཚོགས་པ་དེ་འདྲ་ཡོད་པ་ཆགས། དེ་འདྲའི་གི་ད་ཚོགས་པ་མང་པོ་ཆགས་ཡ་ཅིག་རེད་བ། ད་མདོར་ན་ཨ་སཱད་ཀྱི་2011་གི་ཨ་རབ་སི་པི་རིང་དེ་ལ་ཡ་ཨང་གི་ཨ་ནི་ཅིག་ཞི་བའི་སྐད་འབོད་དེ་ལ་ཡ་ཨ་སཱད་ཁོ་རང་གི་དྲག་སྤྱོད་ཀྱི་ཨ་ནི་ཡ་ལན་སློག་པ་དེ་ལ་ཡ་ཨ་མི་མང་གིས་མ་དགའ་བ་དེ་འདྲ་བྱས། དེ་འདྲ་བྱས། ཨ་སཱད་ཀྱི་གཞུང་དེ་ལ་ཡ་ཨ་ནི་ཅིག་ཡ་ལན་སྤྲད་ཡ་ཆེད་དུ་ཡ་ཨ་ནི་མཚོན་ཆ་ལག་པ་འཇུས་བྱས་ཨ་ནི་དྲག་སྤྱོད་སྤེལ་ཡ་ཡོད་རེད་བ། དེ་འདྲའི་གི་ད་སི་རི་ཡ་ནང་ལོགས་ལ་ཡ་ཨ་ནི་རྡོག་རྩ་གཅིག་སྒྲིལ་མེད་པའི་གི་ད་ཚོགས་པ་མང་པོ་ཆགས་ཡ་ཡོད་རེད་བ། དེ་གནས་སྟངས་དེ་འདྲ་འདྲ་ཅིག་ཆགས་ཡོད་རེད། རྣམ་པ་ཚོ་ལ་ཡ་གོང་དུ་ངས་ད་ལྟ་ཨ་ནི་སི་རི་ཡ་ནང་ལོགས་ལ་ཡ་ཨ་ནི་ཅིག་དེ་འདྲའི་གི་ད་ཚོགས་པ་དེ་འདྲའི་མང་པོ་ཆགས་པའི་གི་གནས་སྟངས་དེ་འདྲ་ཞུས་སོང་བ། ཚོགས་པ་དེ་འདྲའི་ཅིག་མང་པོ་ཅིག་ཡོད་རེད་དེ། ཡིན་པ་ནི་ལ་ད་དེ་ནང་ནས་ཚོགས་པ་དེ་ཅིག་གལ་ཆེ་ཆེ་དེ་འདྲའི་ཁ་ཤས་ཅིག་རྣམ་པ་ཚོ་ལ་ཡ་ཨ་ནི་འགྲེལ་བཤད་ཞིག་རྒྱག་པ་ཡིན་ན། དང་པོ་དེ་ལ་ཡ་ཨ་ནི་ད་ལྟ་ཁོ་རང་གི་Syrian Government Force རེད་བ། ད་དེ་ཨ་ནི་ཨ་སཱད་ཀྱི་ཨ་ནི་གཞུང་གི་ད་དམག་དེ་ཆགས་བསྡད་ཡོད་རེད་བ། ད་ཁོ་རང་ཚོ་ཆ་བཞག་པ་ཡིན་ན་ཨ་ནི་སི་རི་ཡ་གི་ཨ་ནི་ས་ཆ་མང་ཆེ་བ་ཅིག་ཁོ་རང་ཚོ་གི་མངའ་འོག་ལ་ཡོད་བསྡད་ཡོད་རེད་བ། དེ་ནས་གཉིས་པ་དེ་ལ་ཡ་ཨ་ནི་ད་ལྟ་ཀར་ཌིཤ་ལབ་རེད་བ། ཀར་ཌིཤ་ལབ་དུས་ཨ་ནི་ཁོ་རང་ཚོ་ཡང་ཅིག་ག་ཚོད་རེད། ཡིན་པ་ཨ་ནི་དེ་མི་རིགས་དེ་ནི་གནའ་སྔ་མོ་ནས་ཡོད་པ་བྱས། ཡིན་པ་ནི་ལས་ད་ཁོ་རང་ཚོ་ལ་ཅིག་རྒྱལ་ཁབ་དེ་འདྲའི་ལོགས་ཀ་ཅིག་དེ་འདྲ་ཅིག་རྩ་བ་ཉིད་ནས་མི་འདུག་ཨ། དེ་ཡིན་དུས་ད་ཀར་ཌིཤ་གི་མི་རིགས་དེ་ནི་མང་པོ་ཅིག་ཨ་ནི་ཕ་གིར་ད་ལྟ་ཏར་ཀི་ནང་ལ་འདུག་ཨ། ཨ་ནི་ད་ལྟ་སི་རི་ཡ་ནང་ལ་ཡང་ཨ་ནི་ད་ལྟ་སི་རི་ཡ་གི་བྱང་ཕྱོགས་ཡོད་རེད་བ། དེའི་ནང་ལ་ཡང་ཨ་ནི་ཀར་ཌིཤ་ཁོ་རང་ཚོ་མང་པོ་འདུག་བ། དེ་ཡིན་དུས་ཀར་ཌིཤ་ཁོ་རང་ཚོ་གི་ཨ་ནི་ཚོགས་པ་ཅིག་རེད་བ། དེ་ཁོ་རང་ཚོ་གི་ད་ལྟ་Syrian Democratic Force ལབ་ནི་རེད་བ། སི་རི་ཡ་གི་དམངས་གཙོའི་གི་ཨ་ནི་ད་དམག་ལབ་ནི་ད་དེ་འདྲའི་གི་ཨ་ནི་ཅིག་ག་ཚོད་རེད། ཚོགས་པ་ཅིག་ཡོད་པ་བྱས། དེའི་ནང་ལོགས་ལ་ཡང་ཨ་ནི་ཀར་ཌིཤ་བྱས། ད་ནང་བཞིན་ཡང་ཁ་ཆེ་གི་ཡང་ཅིག་ཡང་རིགས་དེ་འདྲའི་མང་པོ་ཡོད་པ་དེ་འདྲའི་གནས་སྟངས་དེ་འདྲ་རེད་ཤག་ཡིན་པ་འདི་ལ་Syrian Democratic Force དེ་ནང་ལོགས་ལ་ཡང་ད་ཁྱབ་ཆེ་དེ་ད་ཀར་ཌིཤ་གི་ད་མི་རིགས་དེ་རེད་འདུག་ཨ། ད་གསུམ་པ་དེ་ལ་ཡང་ཨ་ནི་ISIS རེད་བ། ISIS ལབ་དུས་Islamic State of Iraq and Syria རེད་བ། ད་དེ་འདྲ་བོ་ཆ་བཞག་པ་ན་ཨ་ནི་ཅིག་འཇིགས་སྐུལ་རིང་ལུགས་པ་གི་ད་ཅིག་ཚོགས་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་རྣམ་པ་ཚོས་ཀྱིས་སྔོན་མ་2012 13 14 དུ་བ་ལ་ཡ་བརྙན་ཐུང་དང་དེ་འདྲའི་ནང་ལ་ཡ་ཨ་ནི་ཅིག་དྲག་སྤྱོད་པ་དེ་འདྲའི་བེད་ཁོ་རང་མགོ་དང་གཟུགས་པོ་གང་ཚ་དེ་འདྲའི་བཀག་བྱས་མི་དེ་འདྲའི་ཨ་ནི་སྐད་བཅད་རྒྱུ་རོགས་དང་ཨ་ནི་ཅིག་མོ་ཊ་དེ་འདྲའི་དར་ལྕོག་ནག་པོ་དེ་འདྲའི་འཁྱེར་བྱས་ཨ་ནི་ཅིག་ག་ཚོད་རེད། ཁ་ཆེ་གི་ད་འཇིགས་སྐུལ་རིང་ལུགས་པ་དེ་འདྲའི་སྦྱོང་བརྡར་བྱེད་རྒྱུ་རོགས་དང་དེ་འདྲའི་གི་ད་ཅིག་ག་ཚོད་རེད། ང་ཚོས་བརྙན་ཐུང་མང་པོ་མཐོང་ཡ་དེ་འདྲ་བྱུང་ཡོད་རེད་བ། དེ་གི་ད་ཚོགས་པ་ཅིག་རེད་བ། དེ་ISIS འདྲ་བོ་ཆགས་བསྡད་ཡོད་རེད། གཙོ་ཡིན་པ་ན་ཨ་ནི་སི་རི་ཡ་ནང་ལ་ཡང་ཅིག་སྡེ་ཚན་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ཡང་ཚོགས་པ་གཞན་པ་ཅིག་ག་རེ་འདུག་ལབ་པ་ཡིན་ན་ཨ་ནི་Free Syrian Army ལབ་ནི་རེད་བ། དེ་ཚོ་ལ་ཡང་རྒྱབ་སྐྱོར་བྱེད་མཁན་ཅིག་ཡོད་རེད་བ། དེ་ཨ་ནི་ད་ལྟ་ཏར་ཀི་གིས་རྒྱབ་སྐྱོར་བྱེད་ཀྱི་འདུག་བ། དེ་ནས་ཡང་ཚོགས་པ་གཞན་པ་ཅིག་ག་རེ་འདུག་ལབ་པ་ཡིན་ན་ཨ་ནི་ད་ལྟ་HTS ལབ་ཞིག་འདུག་བ། ད་དེ་ཚོགས་པ་དེ་སྔོན་མ་ཡ་དང་པོ་ཨ་ནི་Al Nusra Front ལབ་ནས་དེ་འདྲ་རེ་ཅིག་རེད་འདུག་བ། དེ་ཨ་ནི་ཚོགས་པ་དེ་ཁོ་རང་ཚོ་འགོ་བཙུགས་ཡ་དེ་2012་འདུག་བ་ཅིག་ལ་འགོ་བཙུགས་ཤག་རེད་བ། དེ་ཨ་ནི་ཅིག་ག་ཚོད་རེད། ད་སི་རི་ཡ་གི་ནང་ལོགས་ལ་ཡ་ཨ་ནི་ཅིག་ནང་འཁྲུག་དང་ད་ནང་བཞིན་ཨ་ནི་ཅིག་ག་ཚོད་རེད། Arab Spring དང་དེ་འདྲའི་གི་རྐྱེན་པས་ཨ་ནི་ཅིག་བྱུང་ཡ་ཞིག་རེད་བ། དེ་འདྲའི་ཚོགས་པ་ཅིག་རེད་ཤག་ད་དེ་ཚོགས་པ་དེ་སྔ་མ་ཡ་Al Nusra Front བྱས། དེ་རྗེས་ལ་ཡ་ད་ད་ལྟ་HTS ལབ་ཀྱི་འདུག་བ། ཁོ་རང་ཚོ་ལ་ཡ་ད་ཁོ་ཚོའི་གི་ཚོགས་པ་དེ་གི་ཨ་ནི་འགོ་ཁྲིད་ལབ་ན་འགྲིག་གི་འདུག་དེའི་མིང་ལ་ཡ་ཨ་ནི་Abu Muhammad al Julani ལབ་ཀྱི་འདུག་བ། ད་ཁོ་རང་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ངོས་ཨ་ནི་ཨལ་ཀའི་ད་ལབ་ནི་རེད་བ། ཨལ་ཀའི་ད་ལབ་དུས་ཙམ་པ་རྣམ་པ་ཚོས་ཀྱི་ད་ལྟ་ཨོ་ས་མ་བིན་ལ་དིན་ཧ་གོ་རེད་བ། ཁོ་རང་གིས་འགོ་བཙུགས་པའི་གི་ད་ཁ་ཆེ་གི་ད་འཇིགས་སྐུལ་རིང་ལུགས་པའི་གི་ད་ཅིག་ཚོགས་པ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་ཨལ་ཀའི་ད་གི་ད་ལྟ་དེ་ཨ་རིའི་གི་ནང་ལོགས་ཀྱི་ད་ལྟ་Twin Tower རེད་བ། དེ་ལ་ཡང་ཨ་ནི་ཅིག་ག་ཚོད་རེད། གཏོར་སྐྱོན་བྱས་འགྲོ་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་རེད་བ། དེ་གཅིག་རེད། ད་ནང་བཞིན་ད་ལྟ་གོང་དུ་ངེད་ཀྱིས་ད་ལྟ་ISIS Islamic State of Iraq and Syria ལབ་སོང་བ། དེ་གི་ཁ་ཆེ་གི་ད་ཚོགས་པ་ཅིག་རེད་བ། དེ་གཉིས་མཉམ་དུ་ཡ་ཨ་ནི་མཉམ་འབྲེལ་ཡོད་བ། དེ་འདྲའི་གི་ད་ཚོགས་པ་དེ་འདྲ་ ཅོག་ཅིག་རེད་འདུག་བ། དེ་ནས་ཁོ་རང་གི་ཚོགས་པ་དེ་ནི་2016ནས་བྱས་ནས་ནི་ཅིག་ག་ཟེར་རེད། ད་ཨལ་ཀའི་ད་དང་ད་ནང་བཞིན་ད་འཇིགས་སྐུལ་རིང་ལུགས་པ་ཡོད་རེད་བ། དེ་ཚོ་མཉམ་དུ་ཐག་རིང་པོ་བསྡད་ཡ་གི་ད་ཐབས་ཤེས་བྱས་ཡ་ཅོག་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་ཤག་ད་ད་ལྟ་ཚོགས་པ་མང་པོ་འདུག་བ། ཚོགས་པ་ད་ལྟ་དེ་ཨལ་ནུ་སི་ར་ཕྱིས་སུ་ཡ་SDSཆགས་མཁན། སྔོན་མ་ཡ་ཨ་ནི་ཨལ་ཀའི་ད་དང་ISISམཉམ་དུ་འབྲེལ་བ་ཡོད་མཁན་འདི་གཅིག་བྱས། ད་ནང་བཞིན་Syrian Democratic Forceལབ་ནས་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་བརྒྱ་ཆ་མང་ང་དེ་ཨ་ནི་ཀར་ཌིཤ་གི་ཨ་ནི་ཅིག་དམག་རྒྱག་མཁན་ཡིན་པ་དེ་འདྲ་ཅིག་རེད་འདུག་བ། ནི་ཡང་ཨ་ནི་Syrian National Armyལབ་ནས་ད་ལྟ་ཡང་ཏར་ཀི་གི་ཨ་ནི་ཅིག་ག་ཟེར་རེད། དཔལ་འབྱོར་དང་ཨ་ནི་དམག་གི་ཨ་ནི་རྒྱབ་སྐྱོར་བྱེད་ཡ་གི་དེ་འདྲ་གི་ད་ཚོགས་པ་དེ་འདྲ་ཅིག་འདུག་བ། ད་ཚོགས་པ་ཚང་མའི་གི་ཨ་ནི་ཅིག་ག་ཟེར་རེད། ཁོང་ཚོ་ལ་ཡང་གཅིག་མཚུངས་ཡོད་པ་དེ་ག་རེ་ལབ་ན་ཨ་ནི་ཨ་སཱད་ཀྱི་རེད་བ། སི་རི་ཡ་གི་ཨ་སཱད་ཀྱི་གཞུང་དེ་ཨ་ནི་ཅིག་མགོ་རྟིང་སློག་ཡ་ཡིན་ན་རེད། ཨ་ནི་ཨ་སཱད་ཀྱི་ཨ་ནི་གོ་གནས་དེ་ཨ་ནི་མར་མེད་པ་བཟོ་ཡ་གི་ད་བསམ་བློ་ཅིག་རེད་བ། དེ་ཨ་ནི་དེ་ཚོགས་པ་ཚང་མ་ལ་བསམ་བློ་དེ་འདུག་བ། ཡིན་པ་ཡིན་ན་ལས་ཨ་ནི་ཁོ་རང་ཚོ་ཚོགས་པ་གི་ཨ་ནི་དམིགས་ཡུལ་དེ་གཅིག་ཡིན་པ་ཡིན་ན་ལས་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་གནོན་ཤུགས་དང་དེ་འདྲ་ལ་བརྟེན་ནས་ཨ་ནི་ཕན་ཚུན་བར་ལ་ཡང་དམག་རྒྱག་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། ད་ལྟ་གི་ཨ་ནི་སི་རི་ཡ་ནང་ལོགས་ཀྱི་ཚོགས་པ་དེ་འདྲ་མང་པོ་ཅིག་ཁོ་རང་ཚོ་ཨ་ནི་མ་དགའ་བ་ཡིན་པ་གཅིག་མཚུངས་ཆགས་བསྡད་ཡོད་རེད་བ། དེ་ལ་ཡ་ཨ་ནི་ཅིག་ག་ཟེར་རེད། ད་དཔལ་འབྱོར་ཡིན་ན་རེད། དམག་སྟོབས་ཡིན་ན་རེད། དེའི་རོགས་པ་བྱེད་མཁན་དེ་ཨ་རི་དང་ད་ནང་བཞིན་ཏར་ཀི་དང་དེ་ཚོ་འདྲ་བོ་ཆ་བཞག་པ་ན་ཨ་ནི་ཨ་སཱད་ཀྱིས་ཨ་ནི་སི་རི་ཡ་ནང་ལོགས་ལ་ཡ་འཛིན་པའི་གི་གཞུང་དེ་ལ་ཡ་ད་དགའ་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཅིག་ཨ་སཱད་ལ་ཡ་ཨ་ནི་ཅིག་ཁ་གཏད་ལངས་མཁན་གྱི་ཨ་ནི་སི་རི་ཡ་གི་ད་ཚོགས་པ་དེ་འདྲ་ཡོད་རེད་བ། དེ་ཚོ་ལ་ཡ་དཔལ་འབྱོར་ཡིན་ན་རེད། ཨ་ནི་དམག་ཐོག་ནས་ཡིན་ན་རེད། དེ་འདྲས་ཀྱི་ད་རྒྱབ་སྐྱོར་བྱས་བྱས་ཨ་ནི་ཨ་སཱད་ཀྱི་གཞུང་དེ་མར་ཨ་ནི་ཅིག་ག་ཚོད་མགོ་རྟིང་སློག་ཡ་གི་ཐབས་ཤེས་བྱེད་ཡ་ཅིག་རེད་བ། དེ་འདྲས་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་ཀར་ཌིཤ་གི་ད་དམག་ཅིག་ཡོད་རེད་བ། དེ་ལ་ཡ་ཨ་རི་གི་དཔལ་འབྱོར་ཡིན་ན་རེད། དམག་གི་ཨ་ནི་མཚོན་ཆ་ཡིན་ན་རེད། དེ་འདྲས་མང་པོ་རོགས་པ་བྱས་བྱས་ཨ་ནི་ད་ལྟ་སི་རི་ཡ་ནང་ལོགས་ཀྱི་འཇིགས་སྐུལ་རིང་ལུགས་པ་གི་ཚོགས་པ་ISISལ་དམག་རྒྱག་གི་ཡོད་རེད་བ། ཡིན་པ་ཡིན་ན་ལས་ཀུར་ཌིཤ་གི་ཨ་ནི་ཀུར་ཌིཤ་གི་ད་ལྟ་ཚོགས་པ་དེ་ལ་ཡ་ཨ་ནི་ད་ལྟ་གོང་དུ་ཨ་ནི་Syrian National Armyལབ་ནི་ད་ལྟ་ཏར་ཀི་གི་ཨ་ནི་ཅིག་ག་ཟེར་རེད། ད་དམག་ཡིན་ན་རེད། དཔལ་འབྱོར་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ད་ཅིག་ཚོགས་པ་ཅིག་ཡོད་རེད་བ། དེའི་གི་ཨ་ནི་ཅིག་ཀར་ཌིཤ་མཉམ་དུ་ཡ་ཨ་ནི་ཅིག་དམག་རྒྱག་གི་ཡོད་ཀྱི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། ད་དེ་ཆགས་དགོས་རྒྱུ་མཚན་ག་རེ་ལབ་ན་ཏར་ཀི་ཨ་ནི་དེའི་གཡས་གཡོན་གྱི་ཨ་ནི་ཅིག་རྒྱལ་ཁབ་དེ་ཅིག་སྟོབས་ཆེ་ཡ་འགྲོ་ཡིན་པ་བྱས། ད་ནང་བཞིན་ཨ་ནི་ཏར་ཀི་གི་ཞེད་སྣང་ག་རེ་བྱེད་ཀྱི་ཡོད་ལབ་པ་ཡིན་ན། ཨ་ནི་ད་ལྟ་སི་རི་ཡ་ནང་ལོགས་ཡོད་པའི་གི་ཨ་ནི་ད་ལྟ་ཀར་ཌིཤ་གི་ད་མི་ལབ་ན་འགྲིག་གི་འདུག་དམག་དེ་འདྲའི་ཁ་ཤས་ཡོད་རེད་བ། ད་དེ་ཚོའི་གི་ག་རེ་རྩོད་ཀྱི་ཡོད་ལབ་ན་ཨ་ནི་ཅིག་ཀར་ཌི་གི་རེད་བ། ཁོ་རང་གི་རིགས་ཅིག་རེད་བ། ཀར་ཌིཤ་གི་རིགས་ཅིག་རེད་བ། དེའི་ཨ་ནི་ཡོད་པའི་གི་ཨ་ནི་རྒྱལ་ཁབ་ཅིག་ལོགས་ཀ་དེ་འདྲ་ཅིག་རེད་བ། ཅིག་སི་རི་ཡ་དང་དེ་ནས་ལོགས་ཀ་ཡོད་པའི་གི་ཨ་ནི་ད་རྒྱལ་ཁབ་དེ་འདྲ་ཅིག་དགོས་ཡ་གི་ཨ་ནི་ཁོ་རང་གི་ད་དམིགས་ཡུལ་དེ་འདྲ་ཅིག་ཡོད་དེ་རེད་བ། ད་དཀའ་ངལ་ག་རེ་འཕྲད་ཀྱི་ཡོད་ལབ་ན། ཨ་ནི་ཏར་ཀིའི་ནང་ལོགས་ལ་ཡ་ཨ་ནི་ཀར་ཌིཤ་གི་ཨ་ནི་མི་རིགས་དེ་བརྒྱ་ཆ་མང་པོ་ཅིག་ཆགས་བསྡད་འདུག་བ། དེ་ཡིན་དུས་ད་ཏར་ཀི་གི་ཕྱི་ལོགས་སི་རི་ཡ་ལ་ཡ་ཨ་ནི་དེ་འདྲའི་གི་ད་རྒྱལ་ཁབ་ཨ་ནི་ལོགས་ཀ་ཅིག་ཨ་ནི་བཟོ་ཡ་གི་དེ་འདྲའི་གི་ད་འཆར་གཞི་དེ་འདྲ་བཏིང་གི་ཡོད་ན། དེ་ཨ་ནི་ཏར་ཀི་གི་ནང་ལོགས་ཀྱི་བདེ་སྲུང་ལ་ཡ་གནོད་སྐྱེལ་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཏར་ཀི་གི་ད་ལྟ་ཨ་ནི་Syrian National Armyལབ་ནས་དེ་འདྲའི་གི་ད་དམག་གི་ཚོགས་སྡེ་ལབ་ན་འགྲིག་གི་འདུག་དེ་བེད་སྤྱོད་བཏང་བྱས་ཨ་ནི་ཅིག་ག་ཟེར་རེད། ད་ལྟ་ཀར་ཌིཤ་ལ་ཡ་ཨ་ནི་དམག་རྒྱག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་བྱུང་གི་འདུག་བ། ད་དེ་མངོན་གསལ་དོད་པོ་འདི་ག་འདྲ་འདྲ་བོ་བྱས་ཡོད་ལབ་པ་ཡིན་ན། ཨ་ནི་དེ་སྔོན་ཨ་སཱད་ཁོ་རང་ཨ་ནི་དབང་ཆ་ཤོར་བྱས་ད་ཁོ་རང་ཕར་ར་ཤི་ཡ་ལ་བྲོས་འགྲོ་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་རེད་བ། འདི་འགྲོ་ཚར་བའི་རྗེས་ལ་ཡ་ཨ་རི་གི་ད་ལྟ་ཨན་ཐོ་ནི་བྷི་ལིན་ཀིན་ཁོ་རང་ཕ་གིར་ཏར་ཀི་ལ་ཡ་འགྲོ་བྱས། ཨ་ནི་ཏར་ཀི་གི་སྲིད་འཛིན་མཉམ་དུ་ཡ་ཐུག་འཕྲད་བྱས་དེ་འདྲ་བྱས་རེད་བ། ད་འདི་ཁོ་རང་གི་ད་དོན་དག་མང་པོ་ཅིག་ཡོད་རེད་དེ། ཡིན་པ་ཡིན་ན་ལས་ད་གཙོ་བོ་དེ་ག་རེ་ལབ་པ་ཡིན་ན། ཨ་ནི་ཀར་ཌིཤ་གི་ད་ལྟ་དམག་དེ་ཚོ་ལ་ཡ་ཨ་རི་གི་ཨ་ནི་དམག་དང་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱས་བྱས་ད་ལྟ་འཇིགས་སྐུལ་རིང་ལུགས་པ་ISISདང་དེ་འདྲ་མཉམ་དུ་དམག་རྒྱག་གི་ཡོད་རེད་བ། ཨ་རི་ཡིན་ན་འདྲ་འདུག་ཨི་ཟི་རལ་ཡིན་ན་འདྲ་འདུག་ད་ནང་བཞིན་ཏར་ཀི་ཡིན་ན་འདྲ་འདུག་ཁོ་རང་གི་དམིགས་ཡུལ་གཙོ་བོ་དེ་ཨ་སཱད་ཁོ་རང་ཨ་ནི་གོ་གནས་ནས་མར་ཕུད་ཡ་གི་ད་དེ་དམིགས་ཡུལ་དེ་རེད་བ། དམིགས་ཡུལ་དེ་གྲུབ་ཚར་ཏེ་ཡིན་པ་ཡིན་ན་ལས་ད་རྒྱལ་ཁབ་སོ་སོ་གི་འདོད་པ་ཡ་ཅིག་ཡང་དེ་སྐོང་དགོས་རེད་བ། ད་ད་ལྟ་སི་རི་ཡ་དང་ད་ལྟ་དེ་ཁ་ཆེ་གི་རྒྱལ་ཁབ་དེའི་གི་ཨ་ནི་ད་ནང་ལོགས་ཀྱི་ཨ་ནི་ཅིག་དབང་ཐང་ལབ་ན་འགྲིག་གི་འདུག་ཅིག་དབང་ཆ་དེ་ཆེ་ཡ་ཡོད་རྒྱུ། ཅིག་རྒྱལ་ཁབ་སྟོབས་ཆེ་ཡ་ཡོད་རྒྱུ་ལབ་ན་དེ་ཏར་ཀི་ཆགས་བསྡད་ཡོད་རེད་བ། དེའི་གི་ཨ་ནི་ཅིག་ག་ཟེར་རེད། ས་ཆ་དེའི་ནང་ལོགས་ལ་ཡ་ཨ་ནི་ཏར་ཀི་གི་གནོན་ཤུགས་དེ་ཨ་ནི་ཅིག་མང་བ་ཤུགས་ཆེ་ཡ་སླེབས་ཀྱི་ཡོད་བ། དེ་འདྲ་གི་ད་ཚོད་དཔག་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཨན་ཐོ་ནི་བྷི་ལིན་ཀིན་ཁོ་རང་ཕ་གིར་འགྲོ་བྱས་ཨ་ནི་ཏར་ཀི་གི་སྲིད་འཛིན་མཉམ་དུ་ཐུག་བྱས་ཨ་ནི་དེ་སྔོན་གྱི་ཀར་ཌིཤ་གི་ད་དམག་ཡོད་རེད་བ། དེ་ཚོ་ལ་ཡ་ཨ་ནི་ལྷོད་ཡངས་བཏང་རོགས་གནང་ལབ་ནས་ད་དེ་འདྲའི་གི་ད་རེ་འབོད་བྱས་དེ་འདྲའི་གི་གནས་སྟངས་དེ་འདྲ་བྱུང་འདུག་བ། ད་ད་ལྟ་ངས་གོང་དུ་ཞུ་ཡ་ཅིག་རེད་བ། དེ་ཨ་ནི་ག་རེ་ལབ་པ་ཡིན་ན། ཨ་ནི་སི་རི་ཡ་ནང་ལོགས་ཀྱི་ཨ་སཱད་ཀྱི་གཞུང་དང་ཨ་ནི་ཅིག་ཁ་གཏད་ལངས་མཁན་གྱི་ད་ཚོགས་པ་དེ་ཚོའི་གི་ཅིག་གནས་སྟངས་འདྲ་བོ་ཅིག་རེད་བ། དེ་ཚོ་ཡ་རྒྱལ་ཁབ་གཞན་པའི་གི་སོ་སོའི་མངོན་འདོད་སྒྲུབ་པའི་ཆེད་དུ་ཡ་ཨ་ནི་ཅིག་ཚོགས་པ་དེ་ཚོ་ལ་ཡ་རྒྱབ་སྐྱོར་ག་འདྲ་བྱེད་ཀྱི་ཡོད་མེད་ཅིག་རེད་བ། འདི་དེ་འདྲ་འདྲ་བོ་ཅིག་རེད་བ། ད་ཨ་སཱད་ལ་རྒྱབ་སྐྱོར་བྱེད་མཁན་གྱི་ཡང་རྒྱལ་ཁབ་དེ་འདྲ་ཡོད་རེད་བ། དེ་ཡིན་དུས་ད་རྒྱལ་ཁབ་གཙོ་བོ་གཉིས་དེ་ག་རེ་ལབ་པ་ཡིན་ན། ཨ་ནི་ ཨི་རན་དང་ཨ་ནི་ར་ཤི་ཡ་ཆགས་བསྡད་ཡོད་རེད་བ། ཨུ་རུ་སུ་ཆགས་བསྡད་ཡོད་རེད་བ། དཔེར་ན་ཨི་རན་འདྲ་བོ་ཆ་བཞག་པ་ན་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དངོས་སུ་དམག་གི་ཐོག་ནས་ཨ་ནི་ཅིག་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་དཔེར་ན་བཤད་ན་ད་ལྟ་ལེ་བྷ་ནོན་ནང་ལོགས་ཀྱི་ཨ་ནི་ད་ལྟ་ཧེ་སི་བྷོ་ལ་ལབ་ཡ་གི་དེ་སྔོན་ཨི་ཟི་རལ་མཉམ་དུ་དམག་རྒྱབ་དེ་འདྲ་བྱས་བྱས་མཐའ་མ་དེ་ལ་ཡ་ཨ་ནི་ཅིག་དམག་མཚམས་འཇོག་བྱས་ཀྱི་དེ་འདྲས་ཀྱི་ད་ཅིག་གནས་ཚུལ་དེ་འདྲ་བྱུང་རེད་བ། ད་སྤྱིར་བཏང་ད་ལྟ་ཨ་སད་ཀྱི་ཨ་ནི་ཅིག་གོ་གནས་མར་མེད་པ་ཆགས་ཡ་འདྲ་བོ་དང་དེ་གི་གནས་ཚུལ་དེ་ཨ་ནི་ལེ་བྷ་ནོན་ནང་ལོགས་ཀྱི་ཨ་ནི་ད་ཧེ་སི་བྷོ་ལ་དང་ཨ་ནི་ཨི་ཟི་རལ་བར་ལ་ཡ་ཨ་ནི་དམག་མཚམས་འཇོག་བྱས་གནས་ཚུལ་དེ་བྱུང་ནས་བྱས་ནས་ཨ་ནི་ཅིག་ག་ཚོད་རེད། སི་རི་ཡ་ནང་ལོགས་ལ་ད་རྙོག་དྲ་དེ་སླེབས་འགོ་ཚུགས་རེད་བ། མདོར་ན་ཨ་ནི་ད་ལྟ་ཧེ་སི་བྷོ་ལ་ལབ་ཡ་དེ་ཨ་ནི་སྤྱིར་བཏང་ཡིན་པ་རྒྱལ་ཁབ་ད་ལྟ་ལེ་བྷ་ནོན་ལབ་ཡ་གི་རྒྱལ་ཁབ་དེ་ནང་ཡོད་རེད་དེ། ཡིན་པ་ཡིན་ན་ལས་ད་དེ་ལ་ཡ་ཨ་ནི་དམག་ཡིན་ན་རེད། དཔལ་འབྱོར་ཡིན་ན་རེད། དེ་རྒྱབ་སྐྱོར་བྱེད་མཁན་དེ་ཨི་རན་ཆགས་བསྡད་ཡོད་རེད་བ། ད་ཨི་རན་གྱིས་སོ་སོའི་གི་ད་རྒྱལ་ཁབ་ཀྱི་མངོན་འདོད་སྒྲུབ་པའི་ཆེད་དུ་ཡ་ཨ་ནི་ཁ་ཐུག་ཨ་ནི་རྒྱལ་ཁབ་གཞན་པ་ལ་ཡ་དམག་རྒྱབ་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ཧེ་སི་བྷོ་ལ་དང་ཧ་མ་སི་དང་དེ་ཚོ་བེད་སྤྱོད་བཏང་བྱས་ཨ་ནི་ཨི་ཟི་རལ་ལ་ཡ་དམག་རྒྱབ་དེ་འདྲ་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨི་རན་གྱིས་ནི་ཧེ་སི་བྷོ་ལ་གི་ཨ་ནི་དམག་མི་ཡིན་བྱས་ནས་ཨ་ནི་སི་རི་ཡ་ནང་ལོགས་ལ་བཏང་བྱས་རེད་བ། ཨ་ནི་སི་རི་ཡ་གི་ད་ལྟ་ཨ་སད་ཀྱི་གཞུང་གི་དམག་མི་ཡོད་རེད་བ། དེ་མཉམ་དུ་ཡ་ཨ་ནི་ཅིག་མཉམ་འབྲེལ་བྱས་བྱས་ཨ་ནི་ད་ལྟ་གི་ཨ་ནི་ཁ་གཏད་ཀྱི་ཚོགས་པ་དེ་འདྲ་མང་པོ་འདུག་བ། དེ་ཚོ་ལ་ཡ་དམག་རྒྱག་ཡ་འདྲ་བོ་དང་དེ་འདྲས་ཀྱི་ཨ་ནི་ཅིག་རྒྱབ་སྐྱོར་བྱེད་པ་དེ་འདྲས་ཡ་གནས་ཚུལ་དེ་འདྲ་མང་པོ་ཡོད་རེད། ད་ཨ་སད་ཀྱིས་འཛིན་པའི་གི་ད་སི་རི་ཡ་གི་གཞུང་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་ར་ཤི་ཡ་གི་རེད་བ། ཨུ་རུ་སུ་གིས་ཡང་རྒྱབ་སྐྱོར་ཤུགས་ཆེན་པོ་བྱས་བསྡད་ཡོད་རེད་བ། སྤྱིར་བཏང་ད་ར་ཤི་ཡ་གིས་ཨ་ནི་སི་རི་ཡ་ལ་ཡ་ད་རོགས་པ་བྱས་ཅིག་ཡོད་རེད་བ། དམག་གི་ཡིན་ན་རེད། མཚོན་ཆ་གི་ཡིན་ན་རེད། དེ་འདྲ་རོགས་པ་བྱས་ཅིག་ཡོད་རེད་བ། དེ་ཨ་ནི་ཅིག་རོགས་པ་དེ་ཨ་ནི་ད་ལྟ་ཧ་ཧྥིዝ་ཨལ་ཨ་སад་དང་ད་ནང་བཞིན་བྷ་ཤར་ཨལ་ཨ་སад། ཁོ་ཨ་སад གི་ནང་མི་གིས་ཨ་ནི་སི་རི་ཡ་དེ་གཞུང་འཛིན་པའི་སྐབས་སུ་ཡ་ཨ་ནི་ཅིག་རོགས་པ་བྱས་པ་དེ་འདྲ་རྩ་བ་ནས་ཅིག་མ་རེད་འདུག་བ། དེ་སྔོན་གྱི་ཨ་ནི་ཅིག་ག་ཚོད་རེད། ད་སི་རི་ཡ་གི་གཞུང་དེ་ཚོ་ལ་ཡ་ཨ་ནི་རོགས་པ་བྱས་པའི་གི་ཨ་ནི་གནས་ཚུལ་དེ་འདྲ་ཡོད་རེད། ད་དཔེར་ན་ཆ་བཞག་ན་ངས་དྲན་པ་བྱས་ན་སྔ་མ་ཡ་ཨ་ནི་ཁ་ཆེ་གི་ད་ལྟ་ཨ་ནི་རྒྱལ་ཁབ་དེ་འདྲ་སི་རི་ཡ་དང་ཨ་ནི་ཨི་ཇིབ་དང་ད་ལྟ་ཁོ་རང་ཚོ་གིས་ཨ་ནི་ཅིག་མཉམ་རུབ་བྱས་བྱས་ཨི་ཟི་རལ་གྱི་ཨ་ནི་ཅིག་ག་ཚོད་རེད། གཞུང་ལ་ཡ་ཨ་ནི་དམག་རྒྱག་ཡ་གི་འཆར་གཞི་དེ་འདྲ་བསྒྲིགས་དེ་འདྲ་བྱས་ཡིན་པ་ཡིན་ན་མཐའ་མ་དེ་ལ་ཡ་ཨ་ནི་ཅིག་ཨི་ཟི་རལ་རྒྱལ་ཁབ་གཅིག་གི་ཨ་ནི་ཅིག་མཐའ་འཁོར་གྱི་ཁ་ཆེ་གི་རྒྱལ་ཁབ་མང་པོ་ཨ་ནི་ཅིག་ཨ་ནི་ཕམ་ཁ་བཏང་ཡ་རེད། ད་ནང་བཞིན་ས་ཆ་མང་པོ་ཟིན་ཡ་རེད་དང་དེ་འདྲའི་གནས་སྟངས་དེ་འདྲ་བྱུང་རེད་བ། དེའི་སྐབས་སུ་ཡ་ཨ་ནི་སི་རི་ཡ་གི་ཨ་ནི་ད་ལྟ་གོ་ལན་ཧའིཊ་ལབ་ཡ་གི་ད་ལྟ་ས་ཆ་ཅིག་ཡོད་རེད། ད་དེ་འདྲ་བོ་ཆ་བཞག་པ་ན་ཨ་ནི་ཨི་ཟི་རལ་གྱི་དེ་ནས་ཕར་དུ་ལྟ་བ་ཡིན་ན་ཨ་ནི་དེ་ཅིག་ག་ཚོད་རེད། ད་སི་རི་ཡ་གི་ཨ་ནི་ས་ཆ་དེ་ཅིག་མཐོ་བ་འདྲ་བོ་བྱས། དེ་ནས་ཨ་ནི་མར་ཨི་ཟི་རལ་ལ་ཡ་དམག་རྒྱབ་དེ་འདྲ་བྱས་ན་དེ་ཅིག་ལས་སླ་བོ་ཡོད་བ། ད་ནང་བཞིན་ས་ཆ་དེ་ཨ་ནི་ཅིག་ག་ཚོད་རེད། ཆུ་དང་ཨ་ནི་ཅིག་རྩི་ཤིང་དེ་འདྲ་བཏབ་དེ་འདྲ་བྱས་ན་དཔེ་མི་སྲིད་ད་ཅིག་ཡག་པོ་ཡོད་བ་རེད་བ། དེ་འདྲའི་གི་ཨ་ནི་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་འདུག་བ། དེ་ཡིན་དུས་ཨ་ནི་སྐབས་དེ་དུས་ཙམ་པ་ཡ་ཨ་ནི་ཨི་ཟི་རལ་གྱིས་ཨ་ནི་ཅིག་ག་ཚོད་རེད། ད་སི་རི་ཡ་གི་ས་ཆ་དབང་བསྒྱུར་བྱས་པའི་སྐབས་སུ་ཡ་དེ་དུས་ཨ་ནི་སོ་བི་ཡེཊ་ཡུ་ནི་ཡན་ལབ་ནས་ད་ལྟ་USSR ཨུ་རུ་སུ་ཆགས་བསྡད་ཡོད་རེད་བ། དེ་དུས་ཨ་ནི་ཨུ་རུ་སུ་གིས་ཨ་ནི་ཅིག་ག་ཚོད་རེད། ད་ཨ་རི་ལ་ཡ་ཉེན་བརྡ་བཏང་བྱས། ཨི་ཟི་རལ་ལ་ཡ་རྒྱབ་སྐྱོར་ཡོད་ན་མེད་ན་དེ་ཨ་རི་གིས་བྱེད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨུ་རུ་སུ་ཨ་རི་ལ་ཡ་ཉེན་བརྡ་བཏང་བྱས། ཨ་ནི་གལ་སྲིད་ཨི་ཟི་རལ་གྱིས་ཨ་ནི་སི་རི་ཡ་གི་ད་ལྟ་ས་ཆ་དབང་བསྒྱུར་བྱས་ཡ་ཅིག་ཡོད་རེད་བ། དེ་མཚམས་མ་བཞག་ན་ཁོ་ཚོས་ཀྱིས་ཨ་ནི་ཨི་ཟི་རལ་ལ་ཡ་དམག་རྒྱག་གི་ཡིན་ལབ་ནས་དེ་འདྲའི་གནས་ཚུལ་དེ་འདྲ་བྱུང་བྱས་མཐའ་མ་དེ་ལ་ཡ་ཨ་ནི་ཨི་ཟི་རལ་གྱིས་ཨ་ནི་གོ་ལན་ཧའིཊ་ལ་ཡ་གཅིག་པོ་བྱས་ཨ་ནི་དབང་བསྒྱུར་བྱས་ནས་ཨ་ནི་བཞག་ཡ་ཅིག་ཡོད་རེད་བ། དེ་འདྲའི་གནས་སྟངས་དེ་འདྲ་ཡོད་རེད། ད་ཨ་སад་གཞུང་དེ་ལ་ཡ་ཨ་ནི་ཨུ་རུ་སུ་གིས་ཨ་ནི་རོགས་པ་དཔེ་ཧ་ལས་པ་ཡག་པོ་བྱས་ཡོད་རེད། གང་ཡིན་ཟེར་ན་སི་རི་ཡ་ནང་ལོགས་ཀྱི་ཨ་ནི་ད་ཁ་གཏད་ཚོགས་པ་དེ་འདྲ་མང་པོ་འདུག་བ། འདི་ཚོའི་གི་ཨ་ནི་ཅིག་དམག་རྒྱབ་དེ་འདྲ་བྱས་བྱས་ཨ་ནི་མཚམས་མཚམས་གཞུང་གིས་ཨ་ནི་ཅིག་ག་ཚོད་རེད། ད་ས་ཆ་མང་པོ་ཅིག་ཨ་ནི་ཁ་གཏད་ལངས་མཁན་གྱི་ཚོགས་པ་དེ་ཚོས་ཀྱིས་དབང་བསྒྱུར་བྱས་འགྲོ་དང་དེ་འདྲ་བྱས་གཞུང་ཁོ་རང་ཨ་ནི་ཡང་ཁ་གཏད་ཚོགས་པའི་དེ་ཚོས་ཀྱིས་ཨ་ནི་ཅིག་དབང་བསྒྱུར་བྱེད་རོགས་བྱེད་རོགས་བྱས་ཀྱི་གནས་སྟངས་དེ་འདྲ་མང་པོ་བྱུང་འདུག་བ། ཡིན་པ་ནི་ལ་དེ་ལ་ཡང་ཨ་ནི་ར་ཤི་ཡ་གི་རེད་བ། ཨུ་རུ་སུ་གི་ད་ལྟ་ཨ་ནི་གནམ་གྲུ་དང་དེ་འདྲའི་དམག་གི་གནམ་གྲུ་དང་དེ་འདྲའི་གི་ཨ་ནི་རོགས་པ་བྱས་བྱས་ཨ་ནི་ཨ་སад་ལ་ཡ་ཁ་གཏད་ལངས་མཁན་གྱི་ཚོགས་པ་ཡོད་རེད་བ། དེ་ཚོའི་གི་ཨ་ནི་ས་ཆ་དེ་འདྲའི་སེམས་སྐྱོ་དེ་འདྲ་ཡོད་རེད་བ། དེ་ཚོ་ཚུར་ལེན་ཐུབ་ཡ་འདྲ་བོ་དང་དེ་འདྲའི་གི་གནད་དོན་དེ་འདྲ་བྱུང་ཤག་ད་ད་ནང་བཞིན་ཨ་ནི་ཅིག་ཨ་སад་གི་གཞུང་སི་རི་ཡ་གི་གཞུང་ཅིག་ཡོད་རེད་བ། དེ་ལ་ཡ་རྒྱལ་སྤྱིའི་ནང་ལོགས་ལ་ཡ་ཚོང་འབྲེལ་གྱི་ཐོག་ནས་ཨ་ནི་ཅིག་དཔལ་འབྱོར་གྱི་ཉེས་ཆད་བཏང་ཡ་གི་ཆེད་དུ་ཡ་ཨ་ནི་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་ཁོང་ཚོ་གི་ད་ཅིག་གྲོས་ཆོད་དེ་འདྲ་བཞག་དུས་ཙམ་པ་ཡ་ཅིག་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་གཏན་འཇགས་ཀྱི་ཨ་ནི་རྒྱལ་ཁབ་ལབ་ན་འགྲིག་གི་འདུག་ད་སྟོབས་ཆེན་རྒྱལ་ཁབ་དེ་འདྲའི་ལྔ་ཆགས་བསྡད་ཡོད་རེད་བ། དཔེར་ན་ཨ་ནི་ཨ་རི་བྱས། ད་ནང་བཞིན་ཨ་ནི་ར་ཤི་ཡ་བྱས། ད་ནང་བཞིན་རྒྱ་ནག་བྱས། ཨ་ནི་དབྱིན་ཇི་བྱས། ཨ་ནི་ཧྥ་རན་སི་ལབ་ནས་ད་དེ་ཚོ་ལྔ་ཆགས་བསྡད་ཡོད་རེད་བ། ཁོ་རང་ཚོ་ལ་ཡ་ཨ་ནི་ཝི་ཊོ་པ་ཝར་ལབ་ནས་དམིགས་བསལ་གྱི་ཨ་ནི་དམངས་ཀྱི་ཐག་གཅོད་ལ་ཡ་དགག་པ་རྒྱག་དེ་འདྲའི་གི་ད་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་དབང་ཆ་དམིགས་བསལ་འདྲ་བོ་དེ་འདྲ་འདྲ་བོ་ཅིག་ཡོད་རེད་བ། དཔེར་ན་བྱས་ན་རྒྱ་ནག་འདྲ་བོ་ཡིན་པ་ཡིན་ན་ལས་ནང་ལོགས་ཀྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་རྒྱ་ནག་གི་ཝི་ཊོ་གི་ཨ་ནི་པ་ཝར་ཝི་ཊོ་དམིགས་བསལ་གྱི་ད་དབང་ཆ་དེ་བེད་སྤྱོད་བཏང་བྱས་ཨ་ནི་བོད་པའི་གི་ཨ་ནི་ཅིག་གནད་དོན་འདྲ་བོ་དང་དེ་འདྲ་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡ་ཐག་གཅོད་ཡ་དེ་འདྲ་སླེབས་དུས་ཙམ་པ་ཡ་ཨ་ནི་དབང་ཆ་དེ་བེད་སྤྱོད་བཏང་བྱས་ཨ་ནི་དེ་ཡ་འགྲོ་བཅུག་གི་ཡོད་མ་རེད་བ། ད་ནང་བཞིན་ད་ལྟ་དེ་ར་ཤི་ཡ་གིས་ག་རེ་བྱེད་ཀྱི་ཡོད་ལབ་ན་རྒྱལ་སྤྱིའི་གི་ནང་ལོགས་ལ་ཡ་ཨ་ནི་ཅིག་སི་རི་ཡ་ལ་ཡ་ ཨ་ནི་དཔལ་འབྱོར་གྱི་ཉེས་ཆད་འདྲ་བོ་དང་དེ་འདྲ་བཏང་ཡ་གི་ཨ་ནི་ཐབས་ཤེས་བྱེད་དུས་ཙམ་པ་ཡ་དེ་ཨ་ནི་ཅིག་ག་ཚོད་རེད། དམིགས་བསལ་གྱི་དབང་ཆ་དེ་བེད་སྤྱོད་བཏང་བྱས་ཨ་ནི་བཀག་འགོག་བྱས་འདྲ་བོ་དང་དེ་འདྲ་བྱས་ནས་ད་མདོར་ན་ཨ་ནི་ར་ཤི་ཡ་གི་ཨ་ནི་ཅིག་ཨ་སད་ཀྱི་གཞུང་ལ་ཡ་ཨ་ནི་དཔལ་འབྱོར་ཡིན་ན་རེད། དམག་གི་ཡིན་ན་རེད། ད་ནང་བཞིན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡིན་པ་ཡིན་ན་ལས་ཨ་ནི་ཅིག་ཐག་གཅོད་འདྲ་བོ་དང་དེ་འདྲའི་སྒང་ལ་ཡ་ཨ་ནི་ཅིག་ག་དུས་ཡིན་པ་ཡིན་ན་ལས་ཨ་ནི་ཨ་སད་ཀྱི་གཞུང་ལ་ཡ་རྒྱབ་སྐྱོར་བྱས་འདྲ་བོ་དེ་འདྲའི་གནས་སྟངས་དེ་འདྲ་རེད་ཤག་ད་རྣམ་པ་ཚོས་ཀྱིས་ད་སི་རི་ཡ་གི་ཨ་ནི་ཨ་སད་ཀྱི་གཞུང་དེ་ལ་ཡ་སྟོབས་ཆེན་རྒྱལ་ཁབ་ར་ཤི་ཡ་འདྲ་བོ་དང་ཨ་ནི་ཨི་རན་འདྲ་བོ་དང་དེ་འདྲ་འདུག་ཡིན་པ་ཡིན་ན་ལས་ད་ཨ་ནི་ཨ་སད་ཀྱི་ཨ་ནི་གཞུང་དེ་ཨ་ནི་ཅིག་ཧོབ་ཏེ་མེད་ཨ་ནི་ཅིག་ག་ཚོད་རེད། ད་ཉམས་ཡ་ལབ་ན་འགྲིག་གི་འདུག་ཧོབ་ཏེ་མེད་ཨ་ནི་ཅིག་ཁོ་རང་གི་དབང་ཆ་དེ་ཤོར་བྱས་ཨ་ནི་ཁོ་རང་བཙན་བྱོལ་ལ་འགྲོ་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་རེད་བ། ད་དེ་ཆགས་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་པ་ཡིན་ན་ཨ་ནི་ཁོ་རང་ལ་ཡ་ཨ་ནི་རྒྱབ་སྐྱོར་སྤྲད་མཁན་གྱི་ད་རྒྱལ་ཁབ་ཡོད་ན་མེད་ན་དེ་ར་ཤི་ཡ་དང་ཨ་ནི་ཨི་རན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ད་ཨི་རན་དང་ཨ་ནི་ར་ཤི་ཡ་གཉིས་ལ་ཨ་ནི་དཀའ་ངལ་ག་རེ་འཕྲད་ཡོད་ལབ་ཡིན་ན་ཨ་ནི་ར་ཤི་ཡ་གིས་ཨ་ནི་ཡུ་ཀེ་རེན་ནང་ལོགས་ལ་ཡ་2022ནང་ལོགས་ལ་ཨ་ནི་དམག་རྒྱག་ཡ་འགོ་བཙུགས་རེད་བ། དབང་སྒྱུར་བྱེད་ཡ་གི་དེ་འདྲ་འགོ་བཙུགས་རེད་བ། དེ་ཡིན་དུས་དབང་སྒྱུར་བྱེད་ཡ་འགོ་བཙུགས་ནས་ཕྱིན་ཡུ་ཀེ་རེན་ལ་ཡ་ཨ་ནི་ཅིག་ཨ་རི་དང་ཨ་ནི་ཡོ་རོབ་དང་དེ་འདྲས་ཀྱི་རོགས་པ་བྱས་དེ་འདྲས་བྱས་བྱས་ར་ཤི་ཡ་མཉམ་དུ་དམག་རྒྱབ་དེ་འདྲས་བྱེད་དུས་ཙམ་པ་ཡ་ཨ་ནི་ཅིག་དེ་གཉིས་བར་ལ་ཡ་ཨ་ནི་ཅིག་མཐའ་མའི་ཨ་ནི་ཅིག་རྒྱལ་ཁ་ད་ཐོབ་ཤོག་ལབ་ཡ་ཅིག་དེ་འདྲ་ཅིག་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་དེའི་གི་ཨ་ནི་ར་ཤི་ཡ་གི་ཨ་ནི་ཅིག་དམག་ཡིན་ན་རེད། དཔལ་འབྱོར་ཡིན་ན་རེད། དེ་ལ་ཡ་ད་ཅིག་གྱོང་གུད་འདྲ་བོ་དེ་འདྲ་ཤུགས་ཆེན་པོ་ཕྱིན་ཡོད་རེད་བ། དེ་གཅིག་རེད། ད་གཉིས་པ་དེ་ལ་ཡ་ཨ་ནི་ད་ལྟ་ཨི་རན་འདྲ་བོ་ཆ་བཞག་པ་ཡིན་ན་དང་པོ་ཨ་ནི་2023ལོ་ལ་ཡ་པེ་ལེ་སི་ཐན་ནང་ལོགས་ཀྱི་ཨ་ནི་ཧ་མ་སི་གིས་ཨ་ནི་ཨི་སི་རལ་གྱི་མི་མང་ཞིག་ནང་ལོགས་ལ་ཡ་ཨ་ནི་མེ་མདའ་བརྒྱབ་དེ་འདྲ་བྱས་ནས་ཨ་ནི་མི་མང་པོ་བསད་རེད་བ། དེའི་རྗེས་ལ་ཡ་ཨ་ནི་ཨི་སི་རལ་གྱིས་ཨ་ནི་ཅིག་ཧ་མ་སི་ནང་ལོགས་ལ་དམག་བརྒྱབ་དེ་འདྲ་བྱས་འགོ་བཙུགས། དེ་ལ་ཡ་ཨ་ནི་ཨི་རན་གྱི་ཨ་ནི་ཅིག་རྒྱུག་ཁྱུ་འོག་ལ་ཡ་ཨ་ནི་ཧེ་སི་བོ་ལ་ད་ལྟ་ལེ་པི་ནོན་ནང་ལོགས་ཡོད་རྒྱུ་གི་ཨ་ནི་ཧེ་སི་བོ་ལ་གིས་ཨ་ནི་ཅིག་ཡང་ཨི་ཟི་རལ་མཉམ་དུ་དམག་རྒྱག་ཡ་འདྲ་བོ་དང་དེ་འདྲས་བྱས་བྱས་དེའི་གི་བརྒྱུད་རིམ་ཁྲོད་ལ་ཡ་ཨ་ནི་ཨི་ཟི་རལ་གྱིས་ཨི་རན་མཉམ་དུ་ཡ་དེ་འདྲས་ཀྱི་ཡང་མཚོན་ཆ་ཕར་ཚུར་ཡར་མར་བཏང་ཡ་འདྲ་བོ་དང་། ད་ནང་བཞིན་ཨི་རན་གྱིས་ཨ་ནི་ཅིག་ཡང་གསང་བའི་གི་གནས་ཚུལ་དེ་འདྲས་མཁོ་སྒྲུབ་བྱས་དེ་འདྲས་བྱས། ཨ་ནི་ཨི་རན་གྱི་ནང་ལོགས་ཀྱི་དམག་སྟོབས་དང་དེ་ཚོ་ལ་ཡ་གྱོང་གུད་དེ་འདྲས་ཆེན་པོ་ཕྱིན་བྱས་ཨ་ནི་ཡང་ཅིག་ནུས་པ་དེ་ཞིག་ཉམས་ཡོད་ཀྱི་གནས་སྟངས་དེ་འདྲ་ཆགས་རེད་བ། ད་མདོར་ན་ཨ་སད་ཀྱིས་འཛིན་པའི་གི་སི་རི་ཡ་གི་གཞུང་དེ་ལ་ཡ་ཨ་ནི་ད་རམ་འདེགས་ལབ་ན་འགྲིག་གི་འདུག་རྒྱབ་སྐྱོར་བྱས་ནས་ཡོད་ན་མེད་ན་ཨི་རན་དང་ཨ་ནི་ཨུ་རུ་སུ་གཉིས་ཨ་ནི་ཅིག་ནུས་པ་ཉམས་དེ་འདྲ་བྱེད་དུས་ཙམ་པ་ཡ་དེ་ལ་ཡ་ཨ་ནི་ཅིག་ད་ལྟ་གི་ཁ་གཏད་ཀྱི་ད་ཚོགས་པ་དེ་ཚོས་ཀྱི་གོ་སྐབས་བཙལ་བྱས་ཨ་ནི་ད་ལྟ་ཨ་སད་ཀྱི་གཞུང་མར་མགོ་རྟིང་སློག་ཡ་དེ་འདྲའི་གནས་སྟངས་དེ་འདྲ་ཆགས་རེད། ད་སི་རི་ཡ་གི་སྲིད་འཛིན་ཨ་སད་ཁོ་རང་ད་ར་ཤི་ཡ་ལ་ཡ་ཕར་བྲོས་བྱོལ་འགྲོ་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་རེད་བ། འདི་ཆགས་པའི་རྗེས་ལ་ཡ་ཨ་ནི་ད་ལྟ་HTSགི་ཨ་ནི་ཅིག་ག་ཟེར་རེད། ད་ཁ་གཏད་ཀྱི་ཚོགས་པ་ཅིག་ཡོད་རེད་བ། དེ་གིས་སི་རི་ཡ་གི་རྒྱལ་ས་དབང་སྒྱུར་བྱས་དེ་འདྲ་བྱས་བྱས་ཨ་ནི་སི་རི་ཡ་གི་མི་མང་དེ་ཚོ་ཨ་ནི་ད་ལྟ་ཨ་སད་ཀྱི་ད་བསྡད་ས་དེ་ལ་ཡ་ཨ་ནི་ཁོ་རང་ཚོ་ད་ཞིབ་འཇུག་བྱས་དེ་འདྲ་བྱེད་དུས་ཙམ་པ་ཡ་ཨ་ནི་ཨ་སད་ཀྱི་ཨ་ནི་ཅིག་ག་ཟེར་རེད། ཁོ་རང་གི་ཨ་ནི་ཁོ་རང་ལ་ཡ་ཐག་པའི་གི་ས་ཆ་དེ་འདྲ་གི་ཨ་ནི་དུ་ཕྱི་ལོགས་ནས་ལྟ་བ་ཡིན་ན་ད་ཁྲིམས་མཐུན་གྱི་ད་ཚོང་ར་འདྲ་བོ་དེ་འདྲ་ཡིན་པ་བྱས། ཡིན་པ་ནི་ནང་ལོགས་ལ་དུ་ལྟ་དུས་ཙམ་པ་ཡ་ཨ་ནི་ཅིག་ག་ཟེར་རེད། ད་དུག་རྫས་ང་ཚོ་གི་ད་སི་མེན་ལབ་ན་འགྲིག་གི་འདུག་རེད་བ། དུག་རྫས་དེ་འདྲ་ཁྲིམས་མཐུན་མིན་པའི་གི་ད་དུག་རྫས་དེ་འདྲ་མང་པོ་ཨ་ནི་ཅིག་བཟོ་གི་ཡོད་བ། རེད་བ། ཨ་ནི་དངུལ་རྫུན་མ་དེ་འདྲ་ཡོད་བ། ད་ནང་བཞིན་ཁོ་རང་གི་ནང་ལ་ཡ་ཧ་ཅང་གོང་ཆེ་བའི་གི་ཨ་ནི་མོ་ཊ་ད་ལྟ་ཧྥེ་ར་རི་དང་ལེམ་བོ་གྷི་ནི་འདྲ་བོ་དང་དེ་འདྲ་མང་པོ་ཅིག་མཐོང་ཤག་ཡོད་བ། དེ་འདྲ་མཐོང་དུས་ཙམ་པ་ཡ་ཨ་ནི་མི་མང་པོ་གིས་ག་རེ་ལབ་འདུག་ལབ་པ་ཡིན་ན། ད་ལྟ་བར་དུ་ཁོ་རང་ཚོ་གི་མི་ཚེ་ནང་ལོགས་ལ་ཡ་དེ་འདྲ་མཐོང་མ་མྱོང་། གང་ཡིན་ཟེར་ན་ད་སི་རི་ཡ་གི་ད་རྒྱལ་ཁབ་དེ་བར་དུ་དམག་དང་དེ་འདྲ་གི་ཨ་ནི་ཅིག་ག་དུས་ཡིན་པ་ཡིན་ན་ལས་ད་རྒྱལ་ཁབ་དཔལ་འབྱོར་སྐྱོ་བོ་བྱས་དེ་འདྲ་བྱེད་དུས་ཙམ་པ་ཡ་ཨ་ནི་གནས་སྟངས་དེ་འདྲ་གཟིགས་བྱས་ཁོ་རང་ཚོ་ཕར་ཧང་སང་ཡ་ཤོར་བ་དེ་འདྲའི་གནས་སྟངས་དེ་འདྲ་རེད་ཤག་འདིའི་རིགས་དེ་ཚོ་དངོས་གནས་བྱས་ན་ནམ་རྒྱུན་ཨ་ནི་ཅིག་རྒྱལ་ཁབ་ནང་ལོགས་ཀྱི་ད་ཅིག་ནག་ཅན་པ་དེ་འདྲས་ཀྱི་ད་བྱས་ཀྱི་ད་ལས་ཀ་དེ་འདྲ་རེད་བ། དེ་ཡིན་དུས་ཙམ་པ་ཡ་རྒྱལ་ཁབ་ཀྱི་སྲིད་འཛིན་ཅིག་གིས་དེ་འདྲས་བྱེད་ཀྱི་ཡོད་བ། དེ་ཨ་ནི་ཅིག་ག་ཚོད་རེད། ད་མི་ཚང་མས་ཀྱི་ད་ཧང་སང་ཡ་འདྲ་བོ་དང་དེ་འདྲའི་གནས་སྟངས་དེ་འདྲ་ཆགས་ཡོད་རེད། ད་ཕྱོགས་གཅིག་ནས་ཁོ་རང་དེ་འདྲས་ཀྱི་ད་ཅིག་རྒྱལ་ཁབ་སྐྱོ་བོ་རེད། དེ་ཡིན་པ་ཡིན་ན་ལས་དེ་འདྲས་ཀྱི་ཨ་ནི་ཅིག་ག་ཚོད་རེད། དངུལ་མང་པོ་དང་འདི་ཨ་ནི་ཁོ་རང་གི་ཨ་ནི་སྨན་དེ་ཚོ་རེད་བ། དུག་རྫས་དེ་ཚོ་བཙོང་གི་ཡོད་བ་དང་ཨ་ནི་དངུལ་རྫུན་མ་དེ་ཚོ་བེད་སྤྱོད་བཏང་དེ་འདྲ་བྱེད་ཀྱི་ཡོད་བ། ད་ནང་བཞིན་ཁོ་རང་ལ་ཡ་ད་ད་ལྟ་ར་ཤི་ཡ་དང་ཨ་ནི་ཨི་རན་དང་དོ་ཧ་ནས་ཨ་ནི་ཅིག་རོགས་པ་རག་རྒྱུ་དེ་ཚོ་ཚང་མ་ཁོ་རང་གི་ཨ་ནི་ཅིག་སྒེར་ལ་ཡ་བེད་སྤྱོད་བཏང་གི་ཡོད་བ་རོགས་དང་དེ་འདྲས་ཀྱི་གནས་ཚུལ་དེ་འདྲ་གོ་ཡ་འདུག་རེད་བ། ཨ་ནི་གནས་ཚུལ་གཞན་པ་ཅིག་ག་རེ་འདུག་ལབ་ན་ཁོ་རང་ཕ་གིར་ཨུ་རུ་སུ་ལ་ཕར་འགྲོ་དུས་ཙམ་པ་ཡ་ཨ་ནི་ཅིག་ག་ཚོད་རེད། ད་དངུལ་དེ་འདྲ་མང་པོ་འཁྱེར་ཡ་དང་གསེར་གྱི་ཏོ་ལ་དེ་འདྲ་མང་པོ་འཁྱེར་འགྲོ་ཡོད་བ་དང་། ད་ནང་བཞིན་ཁོ་རང་ཨ་ནི་ར་ཤི་ཡ་ནང་ལོགས་ལ་ཡ་ཨ་ནི་ཁང་པ་དེ་འདྲ་མང་པོ་ཉོས་ཡོད་བ་དང་། ད་མདོར་ན་ཁོ་རང་ཨ་ནི་རྒྱལ་ཁབ་བཞག་ནས་ཕར་རྒྱལ་ཁབ་གཞན་པ་ཅིག་ལ་འགྲོ་རེད། དེ་ཡིན་པ་ནི་ལས་དངུལ་གྱི་ཐོག་ནས་ཨ་ནི་ཅིག་དཀའ་ངལ་མེད་པ་ཆགས་ཡ་ཅིག་རེད་བ། དེ་གནས་སྟངས་དེ་འདྲ་འདྲ་བོ་ཅིག་རེད་ཤག་ད་ཁོ་རང་གིས་ཨ་ནི་ག་རེ་ལབ་ཡོད་ལབ་པ་ཡིན་ན་ཁོ་རང་ཕ་གིར་ཡ་ཨུ་རུ་སུ་ལ་ཕར་འགྲོ་ཡ་དེ་ཨ་ནི་ཅིག་དངོས་གནས་ཁོ་རང་འཆར་གཞི་བཏིང་བྱས་ཕར་འགྲོ་ཡ་དེ་འདྲའི་རྩ་བ་ཉིད་ནས་མིན། ཨ་ནི་ཧོབ་ཏེ་མེད་ལ་ཡ་ཨ་ནི་དེ་འདྲའི་གི་གནས་སྟངས་དེ་འདྲ་ཆགས་བྱས་ཕ་གིར་འགྲོ་ཡ་གི་ཨ་ནི་ཅིག་ག་ཚོད་གནས་སྟངས་དེ་འདྲ་ཆགས་སོང་ལབ་ནས་དེ་འདྲའི་གི་ད་ཁོ་རང་ཕར་ཨུ་རུ་སུ་ལ་སླེབས་བྱས་ཨ་ནི་ཁོ་རང་གི་སྐད་ཆ་དང་པོ་ཅིག་རེད་བ། དེ་དེ་འདྲ་འདྲ་བོ་ཅིག་བཤད་ཤག་རེད་བ། ཨ་ནི་ཁོ་རང་སི་རི་ཡ་ནས་ཕར་ཨ་ནི་ར་ཤི་ཡ་ལ་ཕར་འགྲོ་ཡ་ཅིག་ཡོད་རེད་བ། དེའི་གི་ཨ་ནི་ཅིག་གནས་ཚུལ་ཅིག་ཡོད་རེད་བ། ཁོ་རང་གི་སྤུན་ཀྱག་དེ་ཚོ་དང་ཨ་ནི་ངོ་ཤེས་པ་གྲོགས་དང་དེ་ཚོ་སུ་གང་བྱས་ལ་ཁོ་རང་གི་ལབ་མི་འདུག་བ། ཨ་ནི་ཚང་མ་ལ་ཨ་ནི་ཅིག་ག་ཚོད་རེད་གསང་རྒྱ་བྱས་བྱས་ཨ་ནི་ཁོ་རང་ཧོབ་ཏེ་མེད་ཕར་ཨུ་རུ་སུ་ལ་ཐོན་ཡ་ཅིག་ཡོད་རེད་བ། གནས་སྟངས་དེ་འདྲ་རུ་ཅིག་རེད་ཤག་ད་ཁོ་རང་ཕར་འགྲོ་ཚར་བའི་རྗེས་ལ་ཡ་ལོ་མང་པོ་ཨ་ནི་ཁོ་རང་དང་ཁོ་རང་གི་པཱ་ལགས་ལ་ཡ་ཨ་ནི་ཅིག་ཁ་གཏད་བྱེད་མཁན་གྱི་ཨ་ནི་མི་མང་ནང་ལོགས་ལ་སྐད་འབོད་རྒྱབ་དེ་འདྲ་བྱེད་མཁན་ཡོད་རེད་བ། དེ་ཚོ་ཨ་ནི་ཅིག་བཅུག་ས་གི་ད་བཙོན་ཁང་དེ་འདྲ་མང་པོ་འདུག་བ། ད་འདི་ནང་ལོགས་ལ་ཡ་ཨ་ནི་ཅིག་ག་ཚོད་རེད་ད་ལྟ་SDSདང་དེ་འདྲ་གི་ད་ཚོགས་པ་དེ་ཚོ་ཕར་བཙོན་ཁང་ནང་ལོགས་དེ་འདྲ་འགྲོ་དུས་ཙམ་པ་ཡ་ཁོ་ཚོས་ཀྱི་རྦད་ཁོ་རང་ཧང་སང་ཡ་གི་ད་བཙོན་ཁང་ནང་ལོགས་ལ་ཡ་མི་མང་ལ་ཡ་མནར་གཅོད་བཏང་ཡ་འགྲོ་དང་གདུག་རྩུབ་བཏང་ཡ་དང་དེ་འདྲའི་གི་ཨ་ནི་ཅིག་རྣམ་པ་དེ་འདྲ་མང་པོ་མཐོང་འདུག་བ། ད་གནས་སྟངས་ག་རེ་ཆགས་བསྡད་ཡོད་ལབ་པ་ཡིན་ན་ཨ་ནི་ཨ་སཱད་ཀྱི་གཞུང་འདི་ད་མགོ་ལུག་ཚར་བ། ད་ཨ་སཱད་ཀྱི་ཚབ་ལ་ཡ་ཨ་ནི་ཨ་བུ་མུ་ཧམ་མད་ཨལ་ཇུ་ལ་ནི་ཁོ་རང་གིས་འགོ་ཁྲིད་པའི་གི་ཨ་ནི་SDSགི་ད་ལྟ་ཚོགས་པ་དེ་གིས་ཨ་ནི་ད་དབང་སྒྱུར་བྱས་བསྡད་ཡོད་རེད་བ། ད་མི་མང་པོ་ཅིག་གིས་ཨ་ནི་སི་རི་ཡ་གི་ཨ་ནི་མ་འོངས་པའི་གི་ཨ་ནི་ཕུགས་འདུན་དེ་ག་འདྲ་འདྲ་བོ་ཅིག་ཡོད་ན་དོགས་པ་མང་པོ་ཟ་གི་ཡོད་རེད་བ། ད་ད་ལྟ་ཨ་སཱད་ཀྱི་ཨ་ནི་གཞུང་དེ་ཨ་ནི་མར་ཕུད་ཡ་དེ་ལ་ཡ་མི་མང་ནང་ལོགས་ལ་ཡ་ཨ་ནི་ཞེ་པོ་ཅིག་ཨ་ནི་དགའ་བའི་གི་གནས་ཚུལ་དེ་འདྲ་ཅིག་ཡོད་རེད་དེ། ཡིན་པ་ནི་མ་འོངས་པའི་ཕུགས་འདུན་དེ་ག་འདྲ་འདྲ་བོ་ཅིག་ཡོད་ན་བསམ་ཡ་གི་ད་མང་པོ་ཅིག་གིས་དོགས་པ་ཟ་གི་ཡོད་རེད། ད་དེ་དོགས་པ་ཟ་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་པ་ཡིན་ན་ཨ་ནི་ཨ་བུ་མུ་ཧམ་མད་ཨལ་ཇུ་ལ་ནི་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ངས་ཀྱི་དེ་སྔོན་ཞུ་བ་ཞིག་སོང་SDSའདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་ཨལ་ཀའི་ད་དང་ISISདང་འཇིགས་སྐུལ་རིང་ལུགས་པ་དང་དེ་ཚོ་མཉམ་དུ་འབྲེལ་བ་ཡོད་རྒྱུ་གི་ཨ་ནི་མི་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་རྒྱལ་སྤྱིའི་གི་མི་མང་པོ་ཅིག་གིས་ཨ་ནི་ཁོ་རང་གི་འདས་པའི་ལོ་རྒྱུས་ལ་གཞི་བཞག་བྱས་ཨ་ནི་མ་འོངས་པ་ག་རེ་བྱེད་ཀྱི་ཡོད་ན་བསམ་ནས་ཨ་ནི་ཐེ་ཚོམ་འདྲ་བོ་ཟ་གི་ཡོད་བ། དེ་འདྲའི་གནས་སྟངས་དེ་འདྲ་རེད་ཤག་རེད་བ། ད་གཉིས་པ་དེ་ཨ་ནི་ག་རེ་ལབ་པ་ཡིན་ན་ཨ་ནི་དེ་སྔོན་ཞུ་བ་ཞིག་སོང་ཨ་ནི་སི་རི་ཡ་ནང་ལོགས་ཀྱི་ཨ་ནི་ཅིག་ཚོགས་པ་དེ་འདྲ་མང་པོ་ཡོད་རེད་བ། ད་ལྟ་SDSལབ་ཡ་དེ་ཚོགས་པ་གཅིག་པོ་མ་རེད་བ། དེ་མཉམ་དུ་ཀུར་ཌིཤ་ལབ་ཡ་གི་དེ་ཡ་ཚོགས་པ་དེ་ཡོད་རེད་བ། དེ་ཡིན་དུས་ཙམ་པ་ཡ་ཨ་ནི་ད་ཚོགས་པ་དེ་འདྲ་མང་པོ་ཡོད་དུས་ཙམ་པ་ཡ་ཨ་ནི་གཞུང་གཅིག་འཛིན་པ་ལ་ཡ་ཨ་ནི་གཞུང་བརྟན་པོ་ཆགས་ཡ་ལ་ད་ཚོགས་པ་དེ་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ད་ལས་ཀ་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། ཁོ་རང་གིས་ཨ་ནི་ག་རེ་ལབ་ཡོད་འདུག་ལབ་པ་ཡིན་ན་ཨ་ནི་གཞུང་གསར་བ་ཅིག་བཙུགས་ཀྱི་རེད། གཞུང་འདིའི་ནང་ལོགས་ལ་ཡ་ཨ་ནི་ཅིག་མའི་ནོ་རི་ཊི་གྲངས་ཉུང་མི་རིགས་སི་རི་ཡ་ནང་ལོགས་ལ་ཡ་ཚོགས་པ་དེ་འདྲ་མང་པོ་ཡོད་རེད་བ། དེ་ཚོ་ཚང་མའི་གི་ཨ་ནི་སྐུ་ཚབ་ཡོད་པའི་གི་ད་གཞུང་དེ་འདྲ་བྱས་བྱས་ད་མདོར་ན་ཚང་མ་ལ་ཡ་ཨ་ནི་ཅིག་གུས་ཞབས་དང་གུས་བརྩི་དང་དེ་འདྲ་བྱེད་ཀྱི་ཡིན་ལབ་ནས་ད་ཁོ་རང་གིས་དེ་འདྲའི་གི་ད་གསལ་བཤད་དེ་འདྲ་བྱེད་ཀྱི་འདུག་རེད་བ། ད་དེ་ག་ཚོད་ཀྱི་ཨ་ནི་ཁོ་རང་གིས་མ་འོངས་པ་ཡ་ལག་ལེན་བསྟར་གྱི་ཡོད་མེད་ཅིག་ཡོད་རེད་བ། དེ་ཨ་ནི་ང་ཚོ་ད་བ་ད་ལོ་ནང་ལོགས་ལ་ལྟ་ཡ་གི་གནས་ཚུལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། རྣམ་པ་ཚོ་ཐུགས་རྗེ་ཆེ།